ཨོ་ཡ་ལགས། ད་ཁ་སང་ང་ཚོ་ནི་གཞུང་དེ་དང་མཆོད་བརྗོད་ནི་མ་བལྟས་ཚེ་འགྲོ་ཡོད་རེད། ཡིན་ན་ཡང་ད་མཆོད་བརྗོད་ཀྱི་ནང་ལོགས་ལ་ཡང་བསྐྱར་དུ་དེ་ཅིག་ཞུ་དགོས་ཡ་ཅིག་ག་རེ་ཡོད་ཟེར་དུས་སྒང་ལ་ཡུལ་གྱི་སྒང་ལ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་ཡ་ཅིག་འདུག་ཨོ་ད་དེ་ག་རེ་རེད་ཟེར་དུས་སྒང་ལ། ཁ་སང་ང་ཚོ་བསྡུས་བསྡུས་འདྲ་བོ་བྱས་ནས་ཇི་ལྟ་བ་དང་ཇི་སྙེད་པ་ཟེར་ཡ་འདྲ་བོ་དེ་ཅིག་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཁོ་ཨ་ནི་ཐུགས་མཁྱེན་པའི་ཡེ་ཤེས་མངའ་གི་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཞུས་ཡོད་རེད། ཡིན་ན་ཡང་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ལ་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་ནས་དེ་འདྲ་གི་མཚན་ཅིག་དེ་ནས་གསོལ་བསྡད་ཡོད་རེད་བ། དེ་ཐུགས་བསམ་གཙོ་བོ་ག་རེ་བྱེད་ཤེས་དགོས་ཀྱི་རེད་ཟེར་དུས་སྒང་ལ། ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་གཙོ་བོ་ག་རེ་རེད་ཟེར་དུས་སྒང་ང་ཚོ་སྡུག་བསྔལ་ལས་ཐར་བའི་ཐར་ཐབས་ཅིག་དང་ཉོན་མོངས་སྤང་སྟངས་ཅིག་གསུངས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡ་དེའི་གནས་སྟངས་དེ་ཡག་པོ་ཅིག་མཁྱེན་པའི་ཆ་ནས་ཁོ་ལ་ཐམས་ཅད་མཁྱེན་པ་ཟེར། འོ་དེའི་ཆ་ནས་དེ་ནི་སྤྱིར་བཏང་གི་ཆ་ནས་ཚང་མ་དེ་མཁྱེན་གྱི་ཡོད་པ་ཡིན་ན་ཡང་ཐམས་ཅད་མཁྱེན་པ་ཟེར་ནས་མིང་གཙོ་བོ་ཐོགས་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། བདེན་པ་བཞི་གི་གནས་སྟངས་ཇི་བཞིན་དུ་དེ་ནི་མངོན་སུམ་དུ་མཁྱེན་པའི་ཆ་ནས་ཁོ་ལ་ཐམས་ཅད་མཁྱེན་པ་ཟེར་ནས་མཚན་གསོལ་དགོས་ཡ་དེ་དེ་འདྲ་ཅིག་རེད། དེའི་ཆ་ནས་བསམ་བློ་བཏང་ན་ཡག་ག་ཡོད་རེད། དཔེར་ན་རྣམ་འགྲེལ་དེ་ཚོའི་ནང་ལ་ཡང་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། འདི་ཡི་གསུམ་པོ་གྲངས་མཁྱེན་པ། ང་ལ་འགར་ཡང་ཉེར་མཁོ་མེད་གསུངས་འདུག་དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་རྡུལ་ཕྲན་གྱི་རྣམ་གཞག་འདྲ་བོ་འདྲ་མི་འདྲ་དང་། ཅིག་དེ་ནི་འབུ་སྲིན་གྱི་རིགས་དེ་ནི་འདྲ་མི་འདྲ་དེ་ནི་ཅིག་ཤེས་བྱའི་རྣམ་གྲངས་མང་པོ་ཅིག་མཁྱེན་པའི་ཆ་ནས། དེ་འདྲ་ཅིག་གི་ཆ་ནས་དེ་ནི་བཞག་གི་ཡོད་རེད་ཟེར་ན་དེ་བཞག་གི་ཡོད་མ་རེད། དེ་ཉེར་མཁོ་ཡོད་ཉེ་བར་མཁོ་བ་ཡོད་མ་རེད། ཉེ་བར་མི་མཁོ་བ་ཅིག་རེད། འོ་ན་ག་རེ་རེད་ཟེར་དུས་སྒང་བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། བྱས་ཙང་བླང་དོར་གྱི་རྣམ་གཞག་མཁྱེན་པའི་དོན་དག་བདེན་པ་བཞི་གི་གནས་སྟངས་ཇི་བཞིན་དུ་མཁྱེན་པའི་ཆ་ནས་ད་དེ་ཐབས་དང་བཅས་པ་འདི་ནི་མངོན་སུམ་དུ་ཇི་ལྟ་བ་བཞིན་དུ་མཁྱེན་དགོས་པའི་ཆ་ནས་འོ་ད་དེ་འདྲའི་ཅིག་ལ་ཐམས་ཅད་མཁྱེན་པ་ཟེར་ནས་ཁོ་མཚན་ཐོགས་ཡ་དེ་དེ་འདྲ་ཅིག་རེད། ཨ་ནི་རིང་པོ་མཐོང་བ་མིན་ཡང་རུང་། འདོད་པའི་དེ་ཉིད་མཐོང་བ་ཡིན། འོ་དེ་འདྲ་གསུངས་འདུག་ཐག་རིང་པོ་མཐོང་བའི་ཆ་ནས་ཀྱང་ཐམས་ཅད་མཁྱེན་པ་ཟེར་ནས་བཞག་གི་ཡོད་རེད་པས་ཟེར་ནས་དེ་ཡང་དེའི་ཆ་ནས་ཀྱང་མ་རེད། ག་རེ་རེད་ཟེར་དུས་སྒང་ལ་འདོད་པའི་དེ་ཉིད་མཐོང་བ་ཡིན། རང་རང་སོ་སོ་ཐར་པ་འདོད་མཁན་ཅིག་ཡིན་པ་ཡིན་ན་ཐར་པ་ཡ་ཐོབ་ཚུལ་གྱི་རིམ་པ་འདྲ་བོ་དང་ཐར་པ་སྒྲུབ་པའི་ལམ་ག་འདྲ་ཅིག་ཡིན་པ་ཡིན་ན་དེ་འདྲའི་ཅིག་གི་རྣམ་གཞག་ཕྱིན་ཅི་མ་ལོག་པ་མཁྱེན་པའི་ཆ་ནས་བཞག་ན་འགྲིག་གི་ཡོད་རེད། གལ་ཏེ་རིང་མཐོང་ཚད་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས། ཁྱེད་རང་གལ་སྲིད་ཉི་མའི་གི་ཅིག་ཐག་རིང་མཐོང་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་རྩ་བ་ཆེན་པོ་ཅིག་བརྩི་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་བྱ་རྒོད་ཡོད་བྱ་རྒོད། ཨོ་དེ་ཚོ་གི་ཐག་རིང་པོ་དེ་ཚོ་མཐོང་གི་ཡོད་རེད། ང་ཚོ་གི་མཐོང་མ་ཐུབ་པ་ལ་ཕར་རྒྱབ་ཚུར་རྒྱབ་གི་དེ་འདྲ་ཁོ་ག་རེ་ཤ་ཟ་ཡ་ཡོད་པ་འདྲ་བོ་དང་ག་རེ་ཡོད་མེད་དེ་མཐོང་གི་ཡོད་རེད། ཐག་རིང་པོ་མཐོང་བའི་ཆ་ནས་ཁྱེད་རང་གི་ཅིག་སྟོན་པ་དང་རྩ་བ་ཆེན་པོ་བརྩི་དགོས་ཡོད་པ་ཡིན་ན་ཁྱེད་རང་བྱ་རྒོད་ལ་སོགས་པ་དེ་འདྲ་ཡང་ཨ་ནི་བསྟེན་ན་འགྲིག་གི་རེད། ཁོ་ཐག་རིང་པོ་མཐོང་གི་འདུག་ཨ། བྱས་ཙང་ཐག་རིང་པོ་མཐོང་བ་དང་རྡུལ་ཕྲན་གྱི་རྣམ་གཞག་འདྲ་མི་འདྲ་དང་སྤྱིར་བཏང་གི་ཆ་ནས་ད་དེ་ཚོ་ཡང་ཤེས་བྱ་རེད། མཁྱེན་དགོས་ཀྱི་རེད། ཡིན་ན་སྐབས་སུ་བབས་པའི་འདི་གི་ནང་ལོགས་ལ་ཡང་ག་རེ་རེད་ཟེར་ཏེ་ང་ཚོ་སྡུག་བསྔལ་ལས་ཐར་བའི་ཐབས་དང་བཅས་པ་དེ་འདྲ་གི་ཅིག་ཐར་པ་དོན་གཉེར་ཅིག་དང་སྡུག་བསྔལ་ལས་ཐར་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་དེ་སྐབས་ཐོག་སྐབས་ཐོག་གི་ཁོ་ཉེ་བར་མི་མཁོ་བ་ཅིག་རེད། ཁོང་ཐམས་ཅད་མཁྱེན་པ་ཤེས་བྱ་ཐམས་ཅད་མཁྱེན་ཟེར་ཡ་དེ་ཡང་བདེན་བཞི་གི་གནས་སྟངས་ཇི་བཞིན་དུ་གཟིགས་པའི་ཆ་ནས་ཁོ་ལ་ཐམས་ཅད་མཁྱེན་པ་ཟེར་ནས་འོ་དེ་འདྲ་ཅིག་ཞུས་ན་ཡག་ག་འདུག་བསམ་གོ། ང་ཚོ་བསམ་བློ་བཏང་བའི་སྐབས་ལ་ཡིན་ན་དེ་འདྲ་ཅིག་ཁོ་སྐབས་ཐོག་སྐབས་ཐོག་གི་སོ་སོ་ལ་ཉེ་བར་མཁོ་བ་ག་རེ་ཡིན་ན་དེ་ཤེས་ན་སོ་སོ་གི་འདོད་དོན་དུ་འགྲུབ་དགོས་རེད་བ། དཔེར་ན་སོ་སོ་གི་ཁང་པ་འདྲ་བོ་དེ་འདྲ་ཤིང་གི་ཁང་པ་འདྲ་བོ་བཟོ་དགོས་པ་ཡིན་ན་ངེས་པར་དུ་ཤིང་བཟོ་ཅིག་སྐད་བཏང་དགོས་འདུག་མ་གཏོགས་ད། ཁོ་ཤིང་ཡག་པོ་བཟོ་ཤེས་མཁན་ཅིག་ཡིན་ན་ད་ག་རང་སོ་སོ་གི་འདོད་དོན་འདི་ད་ག་རང་དེའི་ཐོག་ནས་སྒྲུབ་ཐུབ་ཀྱི་རེད་མ་གཏོགས། ད་ཁོ་ཤིང་བཟོ་ད་ཤེས་ཀྱི་འདུག་སྟེ། ཁོ་འདི་ནས་རྡོ་བཟོ་ཤེས་ཀྱི་ཡོད་ན། དེ་ལས་གཞན་པ་ཚན་རིག་ཤེས་ཀྱི་ཡོད་ན། དེ་ལས་གཞན་པ་གི་ཅིག་ལྷ་བཟོ་ཤེས་ཀྱི་ཡོད་ན། དེ་སྐད་ཆ་དེ་བཤད་དགོས་ཀྱི་མི་འདུག་དེ་སྐད་ཆ་དེ་བཤད་དགོས་ཡོད་མ་རེད། ག་རེ་ཟེར། སོ་སོ་གི་ཁང་པ་ཤིང་གི་ཁང་པ་ཅིག་བཟོ་དགོས་ཀྱི་རེད། སོ་སོ་ལ་གང་ཤིང་བཟོ་ཤེས་མཁན་གྱི་གང་ཟག་ཅིག་རག་སོང་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་ལ་རི་མོ་ཅིག་དང་ལྷ་འདྲ་བོ་ཅིག་དེ་འདྲའི་བྲིས་དགོས་མཁན་ཅིག་ཡིན་པ་ཡིན་ན། ཕར་ཕྱོགས་གང་ཟག་དེ་དེ་ནས་རི་མོ་ཡག་པོ་བྲིས་ཤེས་མཁན་ཅིག་ལྷ་བྲིས་ཤེས་མཁན་ཅིག་ཡིན་པ་ཡིན་ན། ད་ག་རང་སོ་སོ་གི་གང་དགོས་མཁོ་དེ་དེ་ཐོག་ནས་སྐོང་ཐུབ་ཀྱི་ཡོད་རེད། འོ་སྐབས་ཐོག་སྐབས་ཐོག་གི་དེ་འདྲ་ལ་བསམ་བློ་བཏང་དགོས་རེད། ངས་དེ་རྣམ་པ་ཚོ་ལ་དཔེ་ཅིག་བཞག་ཡིན། ད་དེའི་འོག་གི་འདི་མཆོད་བརྗོད་དེ་ནི་བྱམས་འཇམ་དབྱངས་ལ་མཆོད་པར་བརྗོད་པ་ཤོ་ལོ་ཀ་གཉིས་པ་དེ་གི། འདི་ནི་རྗེ་བཙུན་བྱམས་པ་མགོན་པོ་དང་འདི་ནི་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་དེ་འགྲོ་བ་བྱེད། དེའི་འོག་ཏུ་ལ་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་མཆོད་པར་བརྗོད་པ་དེ་འགྲོ་ཚར་བ་བྱེད། ད་དེའི་འོག་ཏུ་ལ་མཉམ་མེད་ཇོ་བོ་རྗེ་ལ་མཆོད་པར་བརྗོད་པ་ཟེར། ད་འོ་དེ་ཡིན་དུས་གོང་ལ་ད་གོང་གི་དེ་ཟབ་པ་དང་རྒྱ་ཆེ་བའི་གདམས་པ་ ཚང་མ་དེ་དེ་ནི་པའི་ཚུར་གསལ་བོ་དེ་དེ་ནི་པའི་དེ་ནི་འཆད་ཉན་དེ་མཉམ་མེད་ཇོ་བོ་རྗེ་ཡིན་སོང་ཙང་མཉམ་མེད་ཇོ་བོ་རྗེ་ལ་དམིགས་བསལ་གྱི་མཆོད་བརྗོད། ཨ་ནི་ཁ་སང་ནས་ཞུས་ཚར་རེད། ལམ་རིམ་གྱི་འགྲོ་སྟངས་ཟེར་ན་མི་འདུག་ལམ་རིམ་གྱི་ཁུངས་གཏུགས་ས་ཡོད་ན་མེད་ན་ད་བྱང་ཆུབ་ལམ་གྱི་སྒྲོན་མ། འོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེའི་ཆ་ནས་དེ་གསུང་གི་ཡོད་རེད་ཟེར་ད། འོ་དེ། དེའི་འོག་ཏུ་ལ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་ལ་དེ་ནས་མཆོད་པར་བརྗོད་པ་ཟེར། འདི་ཚོ་ཡི་ཁ་སང་ནས་རྣམ་པ་ཚོ་ལ་ཞུས་ཚར་ཡིན། སྐྱབས་འགྲོའི་ངག་ཡ་རེད། མཆོད་བརྗོད་ཡ་རེད་ཟེར་བ་ད་དེ། ད་དེའི་འོག་ཏུ་ལ་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་དུ་ད་དེ་ནི་གི་དཔེར་ན་བྱང་ཆུབ་ལམ་གྱི་སྒྲོན་མ་ཆོས་ཁུངས་གཏུགས་ས་དེ་བྱང་ཆུབ་ལམ་སྒྲོན་ཡིན་སོང་ཙང་དེ་ལ་ཡ་ཁྱད་ཆོས་ག་རེ་ག་རེ་ཚང་མིན་གྱི་སྐོར་དུ་དེ་འདྲ་ཅིག་བཤད། ད་ཁ་སང་ང་ཚོ་འདི་ལ་ཡ་ཆེ་བ་བཞི་དང་ལྡན་པ་ཟེར་དུས་སྒང་ལ། ངས་དེའི་ཐོག་ལ་ཡང་ད་བསྡུས་བསྡུས་ཅིག་ཞུས་པ་ཡིན་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དུས་སྒང་ལ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་ཟབ་མོ། ཨ་ནི་འདྲ་མི་འདྲ་ཅིག་གསུངས་བཞག་ཡོད་རེད། མདོ་སྔགས་ཡོངས་རྫོགས་གསུངས་བཞག་ཡོད་རེད། དེ་ཚོ་ཡིན་ན་ཡང་ཅིག་ཕན་ཚུན་ནང་ཕན་ཚུན་ལ་ཅིག་འགལ་བ་འདྲ་བོ་དང་དེ་འདྲ་ཡོད་པ་འདྲ་བོ་ཅིག་སོ་སོ་བོ་དེ་འདྲ་ཅིག་ལྟ་བ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ད་ཡང་ཐུན་མོང་མ་ཡིན་པ་ཅིག་རེ་ཟུང་རེ་ཟུང་མ་གཏོགས་གཞན་ཚང་མ་དང་ཕན་ཚུན་གཅིག་གྲོགས་གཅིག་རེད་མ་གཏོགས། དོན་དག་ག་རེ་ཟེར་གང་ཟག་གཅིག་འཚང་རྒྱ་བའི་རིམ་པ་ལ་ཡ་ཁྱེར་ཤེས་པ་ཅིག་དང་དེ་འདྲ་ཅིག་དེ་ནི་སོ་སོ་གི་ཤེས་ཡོང་དུས་སྒང་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡ་དེ་རེད། མ་གཏོགས་ཡང་བར་རིག་བར་རིག་ག་རེ་རེད་ཟེར་མདོ་ཕྱོགས་དང་སྔགས་ཕྱོགས་གཉིས་བྱས་ན་ཅིག་དེ་གཉིས་ཅིག་ཚ་གྲང་ནང་བཞིན་གྱི་ཅིག་འགལ་བ་ཡིན་པ་འདྲ་བོ་དེ་འདྲ་གི་ལྟ་ཕྱོགས་ཡོང་གི་ཡོད་རེད། དེ་འདྲ་མ་ཡིན་པ་གང་ཟག་གཅིག་འཚང་རྒྱ་བའི་རིམ་པ་ཆ་ཚང་ཅིག་དེ་འདྲ་ལ་ཡ་སོ་སོ་ལམ་གྱི་རིམ་པ་དེ་འདྲ་ཅིག་ལ་ཁྱེར་ཤེས་པ་དེ་འདྲ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡ་འདྲ་བོ་དེ་འདྲ་ཅིག་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དུས་སྒང་ལ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ད་ལྟ་འདིའི་སྐབས་ལ་ཡ། འདི་ནས། མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མཐར་ང་ཚོ་ཟུང་འཇུག་གི་གོ་འཕང་ཟེར་ཏེ་སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་གྱི་ཐབས་ལམ་སྟོན་པ་དེ་ཚོ་ཚང་མ་དེ་ཅིག་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་དཀྱིལ་སྒོམ་དགོས་ས་ལ་དཀྱིལ་སྒོམ། འཇོག་སྒོམ་དགོས་ས་ལ་འཇོག་སྒོམ། དེ་འདྲའི་གི་བྱེད་ཚུལ་ཤེས་པ་དེ་ལ་ཡ་ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར་ཟེར་ཡ་དེ་དེ་འདྲའི་ཅིག་བཞག་ན་འགྲིག་གི་ཡོད་ས་རེད་བསམ་མ་འགྲོ་ཅིག་ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དུས་སྒང་ལ་བྱང་ཆུབ་ལམ་གྱི་སྒྲོན་མ་དང་འདི་འདྲའི་གི་དེ་ཚོ་ལ་ལྟོས་པ་ཡིན་ན་ད་ང་ཚོ་སངས་རྒྱས་ཀྱི་གསུང་རབ་ཚང་མ་ལ་ཀློག་དགོས་པ་ཡོད་པ་ཡིན་ན་དུས་ཚོད་དང་དེ་འདྲ་ཡོང་དགོས་མ་རེད། ཡིན་ན་ཡང་བྱང་ཆུབ་ལམ་སྒྲོན་ལ་འདི་འདྲའི་ལྟ་སོང་ན་སངས་རྒྱས་ཀྱི་དགོངས་པ་ག་རེ་ཡིན་པ་ཚང་མ་དེ་ལ་བརྟེན་ནས་ཤེས་ཐུབ་ཀྱི་རེད། དེ་ཆ་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར། ཉེས་སྤྱོད་ཆེན་པོ་ཡང་དེ་ནས་རང་འགགས་སུ་འགྲོ་བ་ཟེར་དུས་སྒང་ལ་ད་ཆོས་སྤོང་གི་ལས་འདྲ་མི་འདྲ་ཡོང་གི་རེད་ཟེར། ལས་དེ་ལ་ཡང་དེ་ནས་འདྲ་མི་འདྲ་ཆོས་སྤོང་གི་ལས་ཟེར་དུས་སྒང་ལ་ང་ཚོ་ཡང་ད་ཅིག་འདི་ཐེག་དམན་གྱི་ཆོས་རེད། འདི་ཉམས་སུ་ལེན་བྱ་མ་རེད། འདི་ཐེག་ཆེན་གྱི་ཆོས་རེད། ལམ་ཉམས་སུ་ལེན་བྱ་རེད་ཟེར་འགྲོ། འདི་གསང་སྔགས་ཀྱི་ཆོས་རེད་ཟེར་འགྲོ། དེ་འདྲ་གི་ཕན་ཚུན་དེ་འདྲའི་ལྟ་བསྡད་པ་ཡིན་ན་དེ་ལ་ཆོས་སྤོང་གི་ལས་ཟེར་ཡ་དེ་རེད། གོང་གི་གནས་སྟངས་དེ་ཚོ་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་ཉེས་སྤྱོད་ཆེན་པོ་ཆོས་སྤོང་གི་ལས་དེ་ཡང་རང་འགགས་སུ་འགྲོ་གི་རེད། དེ་ཆ་ནས་ད་ལྟ་འདི་གི་གསུང་རབ་ད་འདི་ཚོ་ལ་ཡང་ཁྱད་ཆོས་དེ་འདྲ་གི་ཆེ་བ་བཞི་དང་ལྡན་པ་དེ་འདྲའི་ཁྱད་ཆོས་བཞི་དང་བཞི་ལྡན་གྱི་གསུང་རབ་ཅིག་རེད། རྒྱུ་མཚན་དེའི་ཆ་ནས་དེ་ལ་ཐོས་པ་དང་བསམ་པ་དང་སྒོམ་པ་བྱས་པ་ཡིན་ན་དོན་དག་ཅིག་འདུག་ཟེར་ཡ་འགྲོ། ད་དེ་འདྲའི་ཅིག་བར་དུ་ང་ཚོ་ཁ་སང་འགྲོ་ཚར་རེད། ད་ང་ཚོ་ག་བ་སླེབས་བསྡད་ཡོད་རེད་ཟེར་ཏེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ད་དེ་ག་དུས་དེ་ལ་སླེབས་བསྡད་ཡོད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་དུས་སྒང་ལ། ཁ་སང་ནས་ངས་རྣམ་པ་ཚོ་ལ་ཡ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐོར་གྱི་དེ་ནི་ལམ་གྱི་རིམ་པ་ཟེར་ནས་ཁོ་ཚོ་གི་བསམ་བློ་བཏང་སྟངས་དེ་རབ་ཙམ་ཞུས་ཚར་ཡིན། ད་འདི་ལ་ཡ་དང་པོ་དེ་ནི་སྐྱེས་བུ་ཆུང་ངུའི་ལམ་རིམ་གྱི་སྐོར་དུ་བཤད་འོང་དུས་སྒང་ལ་དང་པོ་བཤེས་གཉེན་བསྟེན་ཚུལ་དེ་དང་པོ་གསུངས་ཡོང་གི་རེད། ད་དེ་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ཡ་ད་ག་རང་དང་པོ་བཤེས་གཉེན་བསྟེན་ཚུལ་དེ་གསུངས་ཡོང་གི་རེད། ད་དང་པོ་ང་ཚོས་འདི་ནས་མ་རྩ་ཚིག་དེ་མ་ཅིག་དང་པོ་བྱེད་ལོ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནས། ལམ་སྟོན་བཤེས་གཉེན་དམ་པ་འབབ། བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པར། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། དགའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། རྣལ་འབྱོར་ངས་ཀྱང་ཟེར་དུས་སྒང་ལ་རྗེ་བདག་ཉིད་ཆེན་པོ་ཁོང་རང་གསུང་དགོས་རེད། ཨ་ནི་བཤེས་གཉེན་བསྟེན་ཚུལ་དེ་དཔེ་ངས་འདི་འདྲའི་གོང་ལ་གསུངས་པ་ནང་བཞིན་བྱས་ནས་བཤེས་གཉེན་བསྟེན་ཚུལ་དེ་འདྲ་ཅིག་ང་རང་ག་ཡ་དེ་འདྲའི་ཉམས་ལེན་བྱས་བཞག་ཡོད། ད་ཐར་པ་འདོད་པ་ཁྱེད་རང་ཚོ་ཡིན་ན་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་ཤོག་ཟེར་ནས་ད་ཐ་མ་ཚིག་རྐང་ཐ་མ་གཉིས་པོ་དོན་དག་དེ་འདྲ་ཅིག་རེད། ད་འདི་སྒང་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། ཚེ་འདིའི་ཟེར་དུས་སྒང་ལ་ཚེ་འདི་དང་། ཕྱིའི་ཟེར་དུས་སྒང་ལ་ཚེ་ཕྱི་མ་ཟེར་དགོས་རེད་ད། དེ་ཚོ་ལ་ལེགས་ཚོགས་ཟེར་དུས་སྒང་ལ་སོ་སོ་ལ་དེ་ཕན་པ་དང་བདེ་བ་ག་རེ་ཅིག་དེ་ནི་ཡོང་དགོས་པ་དེ་དེ། ག་རེ་ཟ། ཇི་སྙེད་དེ་ནི་རྟེན་འབྲེལ་ལས་དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི་ཟེར་དུས་སྒང་ལ་ཚེ་འདི་དང་ཕྱི་མ་འོ་དེ་འདྲའི་ལེགས་ཚོགས་དེ་དེ་ནི་སོ་སོ་ཕན་པ་དང་བདེ་བ་ག་འདྲ་ཅིག་ཡོང་དེ་དང་། དེ་ནས་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ། ང་རང་ཚོ་འདི་འདྲའི་གི་ཅིག་ལུས་རྟེན་བཟང་པོ་ཅིག་དང་ད་ལྟའི་གནས་སྐབས་ལ་ཡ་ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་ལ་སོགས་པ་འདི་འདྲའི་གི་རྟེན་འབྲེལ་གི་ཐོག་ནས་འདི་འདྲའི་ཡོང་བ་དེ་དང་། འདི་འདྲའི་གི་རྩ་བ་དེ་ག་རེ་ག་བ་ལ་ཐུག་ཡོད་རེད་ཟེར་དུས་སྒང་ལ། རྩ་བ་དེ་ནི་སོ་སོ་གི་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་པའི་བཤེས་གཉེན། འོ་དེ་ནི་དགེ་བའི་བཤེས་གཉེན་དེ་ཚོ་ལ་ཡ་དེ་ཐུག་བསྡད་ཡོད་རེད། ལམ་དང་བཤེས་གཉེན་དམ་པ་འབབ་པ་ཡིས། ད་ག་རེ་རེད་ཟེར། དེ་བཤེས་གཉེན་དེ་ག་འདྲ་བྱས་ནས་སོ་སོ་གི་བསྟེན་དགོས་རེད་ཟེར། ཨ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་ནས། ད་དེ་འདྲའི་གི་བཤེས་གཉེན་བསྟེན་ཚུལ་དེ་ལ་མང་པོ་དེ་འདྲ་གསུང་གི་ཡོད་རེད། སོ་སོ་གི་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ལ་སོགས་པ་ངེས་པར་དུ་ཚུལ་བཞིན་དུ་ཤེས་པའི་སྒོ་ནས་ད་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་རེད། དེ་ཚུལ་བཞིན་དུ་བསྟེན་པ་ཡིན་ན་སོ་སོ་ལ་གང་འདོད་པའི་ཁེ་བཟང་དུ་ཐོབ་ཀྱི་རེད། ཨ་ནི་སོ་སོ་ལ་ཡ་དེ་ནི་དགོས་དོན་ག་འདྲ་ཅིག་ཡོད་པ་ཡིན་ན་དེ་ལ་འགྲུབ་ཐུབ་ཀྱི་རེད། དེའི་ཆ་ནས་དེ་འདྲའི་གི་གནས་སྟངས་དུ་མཐོང་བའི་སྒོ་ནས་སོ་སོ་སྲོག་གི་ཆེད་དུ་ཡང་ཨ་ནི་དགེ་བའི་བཤེས་གཉེན་ལ་དད་ལོག་སྐྱེ་བ་ལ་སོགས་པ་དང་དེ་འདྲའི་བྱེད་ཡ་ཡོད་མ་རེད། དགའ་ཞིང་འདྲིས་པས་མཆོད་པས་མཉེས་པར་བྱེད། བཤེས་གཉེན་བསྟེན་སྟངས་དེ་ཡང་ག་འདྲ་ཅིག་བསྟེན་དགོས་རེད་ཟེར་དུས་སྒང་། བཤེས་གཉེན་གྱིས་སོ་སོ་ལ་ཡང་མ་སློབ་སྦྱོང་ག་འདྲ་ཅིག་སྤྲད་བཞག་འགྱོ་དང་། སོ་སོ་ལ་བཀའ་སློབ་ག་འདྲ་ཅིག་གནང་བཞག་འགྱོ། དེ་དཔེ་ཚུལ་བཞིན་དུ་སྒྲུབ་པ་དེ་ད་བཤེས་གཉེན་བསྟེན་ཚུལ་ཡག་ཤོས་དེ་དེ་རེད། དགའ་ཞིང་འདྲིས་པས་མཆོད་པས་མཉེས་པར་བྱེད། མཆོད་པ་བླ་ན་མེད་པ་དེ་ཡང་བཤེས་གཉེན་གྱི་སོ་སོ་དགེ་བའི་བཤེས་གཉེན་གྱི་བཀའ་བཞིན་སྒྲུབ་པ་དེ་མཆོད་པ་ཡག་ཤོས་དེ་རེད། དགའ་ཞིང་འདྲིས་པས་མཆོད་པས་མཉེས་པར་བྱེད། འོ་སྔོན་བྱོན་གྱི་དམ་པ་སྐྱེས་བུ་དམ་པ་དེ་ཚོ་ཡང་དེ་ནང་བཞིན་བྱས་ནས་བཤེས་གཉེན་བསྟེན་ཚུལ་དེ་ནང་བཞིན་བྱས་འདུག་རྗེ་བདག་ཉིད་ཆེན་པོ་ཡང་དེ་ནང་བཞིན་གྱི་བཤེས་གཉེན་བསྟེན་ཡོད། རྣམ་པ་ཚོ་ད་ང་རང་ཚོ་ལ་ཡིན་ན་ཡང་དེ་ནང་བཞིན་བྱས་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་ཀྱི་རེད། ད་ཚིག་གི་དོན་དག་དེ་འདྲ་ཅིག་ཡོད་རེད། ད་འདི་དཔེ་གལ་ཆེན་པོ་ཅིག་ཆགས་བསྡད་རེད། ང་ཚོ་ཚང་མས་འདི་གནས་སྟངས་འདི་ངེས་པར་དུ་ཧ་གོ་དགོས་ཀྱི་རེད། དགེ་བའི་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ། ག་ནས་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡང་མདོ་སྔགས་ཡོངས་རྫོགས་ཀྱི་ནང་ལ་ཡང་ག་ནས་གསུངས་ཡོད་རེད་ཟེར་དུས་སྒང་ལ། རང་རང་སོ་སོ་དང་པོ་ནས་ཅིག་ཕར་ཕྱོགས་ལ་ཅིག་བླ་མ་རེད། སྤྲུལ་སྐུ་རེད། ཅི་ཅི་ཅི་རེད། དགེ་བཤེས་རེད། ཅི་རེད་ཡོང་དུས་སྒང་ལ་ལམ་སང་བསྟེན་ནས་བསྟེན་དགོས་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། རང་རང་སོ་སོ་གི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཁོ་ལ་ཚང་གི་འདུག་ཚང་གི་མི་འདུག་དེ་ཡག་པོ་བརྟག་དཔྱད་བྱེད་དགོས་ཀྱི་རེད། ད་དོན་དག་གཞུང་ཚང་མ་ནང་ལ་དེ་གསུངས་བསྡད་ཡོད་རེད། ང་ཚོ་དེ་དཔེ་གལ་ཆེན་པོ་རེད། མ་གཏོགས་ཅིག་བླ་མ་རེད། ཅི་ཅི་ཅིག་རེད། ཡ་རེད་མ་རེད། ཅི་ཅི་ཟེར་འོང་དུས་སྒང་ལམ་སང་ཅིག་དད་པ་བཞག་ཆོག་ཆོག་བཤེས་གཉེན་བསྟེན་ཆོག་ཆོག་དེ་ནས་བྱས་བསྡད་པ་ཡིན་ན། དཔེ་དེ་གི་ཡང་ད་ང་ཚོ་ལ་ཡ་རང་རང་སོ་སོ་དངོས་གནས་དྲང་གནས་དོན་དམ་པའི་བསྟེན་ཐུབ་མཁན་ཅིག་ཡིན་ན་ད་འགྲིག་གི་ཡོད་རེད། ཡིན་ན་ཡང་ད་དེ་ཁག་པོ་ཞེ་དྲག་རེད། དེ་ཡིན་དུས་སྒང་ལ་ཡང་བསྟེན་མ་ཐུབ་ནས་ཡང་ཕྱིས་སུ་དད་པ་ལོག་པ་འགྲོ་བ་དེ་འདྲ་བྱས་པ་ཡིན་ན། དེ་ནི་དཔེ་རང་གཞན་གཉིས་ཀ་ལ་དེ་ནི་དེ་ག་གནོད་སྐྱོན་ཆེན་པོ་ཡོང་གི་ཡོད་རེད། འོ་ན་ད་ག་འདྲ་བྱེད་དགོས་རེད་ཟེར་དུས་སྒང་ལ། རང་རང་སོ་སོ་གི་ཨ་ནི་ག་འདྲ་ཅིག་ཡིན་པ་ཡིན་ན་དེ་དང་དེ་ལ་ཡ་སོ་སོ་གི་ཆོས་ཞུ། ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་གུས་ཞབས་བྱེད་དགོས་ཀྱི་རེད། དད་པ་དེ་དང་པོ་ནས་དད་པ་མ་བཞག་གུས་ཞབས་བྱེད་དགོས་ཀྱི་རེད་ཟེར། དེ་དཔེ་གནད་འགག་ཆེན་པོ་གསུང་གི་རེད། སྔ་མ་འདི་ན་ནིང་སྔོན་མ་ལོ་ལ་དེ་ནས་གསུང་ཆོས་ནང་ལ་ཐེངས་མ་མང་པོ་གསུངས་སོང་། ང་ལ་ཡ་དེ་ནས་སྔ་མ་རྒྱ་ནག་ནས་ཡར་ཡོང་མཁན་དེ་འདྲ་ཅིག་གིས་ད་དཔེ་རྒྱ་ནག་དེ་འདྲ་ལ་མ་དེ་ནས་བོད་ནས་མ་དེ་འདྲ་ཅིག་ང་བླ་མ་ཅི་ཅི་ཅི་ཡིན་མེད་ཡ་ཡིན་མ་ཡིན་ཟེར་ནས་དེ་འདྲ་མང་པོ་ཅིག་སླེབས་ཡོང་གི་འདུག་ཟེར། འོ་དེ་ཚོ་མུ་གེ་ལ་དེ་ནས་རྒྱ་ནག་ལ་མར་སླེབས་འོང་དུས་སྒང་ལ་ད་ཁོ་ཚོ་ལ་ཨ་ནི་ཁོ་ཚོ་ལ་དགོས་ཡ་དེ་ནི་ད་ཅིག་པེ་ཤ་འགྲོ་བོ་དང་སྐྱེ་དམན་འགྲོ་བོ་དེ་འདྲ་རེད་དེ་ཤག་ཟེར། ཨ་ནི་ཁོང་ལ་དེ་འདྲའི་མགོ་ལོག་སེ་མཁན་མང་པོ་འདུག་དེ་ཚོ་ལ་དེ་ནི་རྒྱལ་བ་རིན་པོ་ཆེ་གི་ཅིག་བསླབ་བྱ་འགྲོ་བོ་དང་དེ་འདྲའི་དམིགས་བསལ་ཅིག་གནང་རོགས་གྱིས་ཟེར་ནས་ང་ལ་དེ་འདྲ་ཡ་ཞུ་གི་འདུག་ཟེར། རྒྱལ་བ་རིན་པོ་ཆེ། ཡིན་ན་ང་ལ་སྐད་སྐུལ་ཅིག་བྱེད་ཡ་ཡོད་མ་རེད་ཟེར། སྐད་སྐུལ་ཅིག་བྱེད་ཡ་ཡོད་མ་རེད་ཟེར། ང་ལ། གཙོ་ཆེ་ཤོས་ཁྱེད་རང་ཚོ་གི་དེ་ནི་དངོས་གནས་གཟབ་གཟབ་བྱེད་དགོས་རེད་ཟེར། ཁྱེད་རང་ཚོ་གི་ནང་ཆོས་འདི་ནང་ལ་གང་བཤད་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་རེ་ག་རེ་ཚང་དགོས་ཀྱི་འདུག་དགེ་བའི་བཤེས་གཉེན་ཟེར་དེ་ལ་ཁྱད་ཆོས་ག་རེ་ཚང་དགོས་ཀྱི་འདུག་དེ་ལ་སློབ་སྦྱོང་བྱེད་ཤོག་ཟེར། དེ་སློབ་སྦྱོང་བྱེད་པའི་སྒོ་ནས་དེ་འདྲའི་འདྲ་བོ་ཅིག་སླེབས་ཡོང་བ་ཡིན་ན་དེ་ལ་དེ་འདྲའི་གི་ཁྱད་ཆོས་དེ་ཚང་གི་འདུག་ཚང་གི་མི་འདུག་ཁྱོད་རང་ཚོ་ལྟ་དགོས་རེད་ཟེར། མ་གཏོགས་ང་ལ་སྐད་སྐུལ་ཅིག་བྱེད་ཡ་ཡོད་མ་རེད་ཟེར། ད་ག་ནང་བཞིན་གྱི་དེ་ནི་དེ་འདྲ་ཅིག་སླེབས་ཡོང་བ་ཡིན་ན་ཁྱོད་རང་ཚོ་ངེས་པར་དུ་ཁོ་ཚོ་ལ་དྲི་བ་དྲི་དགོས་རེད་ཟེར། དྲི་བ་འདྲ་མི་འདྲ་དྲི་དགོས་རེད། ཨ་ནི། དཔེར་ན། ཁོང་རང་གིས་དེ་གསུངས་སོང་། དབུ་མ་འཇུག་པ་འདྲ་བོ་དང་རྩ་ཤེས་འདྲ་དེ་ཚོའི་ནང་ནས་ཚིག་ཚུར་ལེན་ནས་དེ་ལ་འགྲེལ་བཤད་རྒྱག་རོགས་གྱིས། དེ་ག་རེ་གསུང་དགོས་རེད་ཟེར་ཕར་དྲི་བ་དྲིས། ད་དངོས་གནས་དོན་དམ་པའི་ནང་ཆོས་ལ་ཅིག་ཆ་ཡོད་རྒྱུས་ཡོད་ཅིག་ཡིན་པ་ཡིན་ན་ཁོ་མར་འགྲེལ་བཤད་རྒྱབ་གི་རེད། སྐད་སྐུལ་ཅིག་མ་ཤེས་ཀྱི་རྫུན་མ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དེ་ནི་ཁོ་འགྲེལ་བཤད་འདྲ་བོ་དེ་འདྲ་དེ་ནི་རྒྱག་མེད་པ་ཆགས་ཀྱི་རེད་བ། འོ་དེ་འདྲ་བྱས་ནས་དེ་ག་ནང་བཞིན་གྱི་ཅིག་གསུང་ཆོས་དེ་འདྲའི་ཅིག་པ་ལམ་རིམ་དང་དེ་འདྲའི་གསུང་རོགས་གྱིས། འོ་དེ་འདྲ་བྱས་ནས་ཨ་ནི་དེ་འདྲ་བྱས་ཤོག་ཟེར། མདོར་བསྡུས་བྱས་ན་ཁྱོད་རང་ཚོ་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་རེད། འོ་དེ་གསུང་དགོས་རེད། འོ་ན་བཤེས་གཉེན་དེ་ལ་ཁྱད་ཆོས་ག་རེ་ག་རེ་ཚང་དགོས་ཀྱི་རེད། གཞུང་གི་ནང་ལ་ག་རེ་གསུངས་ཡོད་རེད། དེ་འདྲ་མདོ་སྡེ་རྒྱན་གྱི་ནང་ལ་ཡང་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཁྱད་ཆོས་10་གསུངས་འདུག་དགེ་བའི་བཤེས་གཉེན་ལ། ད་ག་ཚོད་ཅིག་ཕར་ཕྱོགས་ཅིག་ཡིན་ཟེར་ཡ་ཚང་མ་དེ་ནས་བསྟེན་ཆོག་ཆོག་བྱེད་ཡ་ཡོད་མ་རེད། ཁྱད་ཆོས་10་ཡོད་རེད། དགེ་བའི་བཤེས་གཉེན་ལ་ཁྱད་ཆོས་10་ལྡན་དགོས་ཀྱི་རེད། རབ་ཚེ་བྱུང་ན་ཁྱད་ཆོས་10་ཚང་ས་ཅིག་དགོས་ཀྱི་རེད། གལ་སྲིད་རྙིང་མའི་གི་དེ་ནི་ཁྱད་ཆོས་བཅུ་ཚང་ས་དུས་རབས་ད་དེ་ཚོ་གི་ད་དེ་འདྲའི་དབང་གིས་དེ་འདྲའི་མ་རག་པ་ཡིན་ན་ཡང་། དེ་འདྲའི་གི་དེ་ནི་ཡོན་ཏན་བཅུ་པོ་དེ་ནང་ནས་ཕར་དུམ་བུ་བཞི་ལ་བགོས་ནས་དེའི་དུམ་བུ་གཅིག་ཚང་ས་ཅིག་གལ་སྲིད་རྙིང་མའི་དེ་ཡང་མ་རག་ན་དེ་དུམ་བུ་བརྒྱད་ལ་བཏང་ནས་དུམ་བུ་གཅིག་དེ་ཚང་ས་ཅིག་ངེས་པར་བསྟེན་དགོས་ཀྱི་རེད་ཟེར། ད་གཞུང་ཁོ་རང་ནང་ལ་དེ་འདྲའི་འདུག་དེ་ཚང་མི་ཚང་དེ་རང་རང་སོ་སོ་དང་པོ་ནས་བསྟེན་ལྟ་དགོས་ཀྱི་རེད་ཟེར། འོ་ན་དེའི་ནང་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་གསུངས་འདུག་ག་རེ་གསུང་དགོས་རེད་ཟེར། དང་པོ་དེ་གི་བཤེས་གཉེན་དུལ་བ་ཟེར། ཚུལ་ཁྲིམས་ཀྱི་བསླབ་པ་གི་རྒྱུད་ཡོངས་སུ་དུལ་བ་ཅིག་དགོས་ཀྱི་རེད་ཟེར། བཤེས་གཉེན་དུལ་བ་ཞི་བ་ཟེར། ཏིང་ངེ་འཛིན་གྱི་བསླབ་པ་གི་སེམས་རྒྱུད་དུལ་བ་ཅིག་དགོས་ཀྱི་རེད་ཟེར། བཤེས་གཉེན་དུལ་བ་ཞི་བ། ཉེར་ཞི་བ་དེ་ཤེས་རབ་ཀྱི་བསླབ་པ་གི་རང་རྒྱུད་དུལ་བ་ཅིག་དགོས་ཀྱི་རེད། བསླབ་པ་གསུམ་རྒྱུད་ལ་མངའ་དེ་ཉིད་ཀྱི་གང་ཟག་ཅིག་མ་མཐའ་དགོས་ཀྱི་རེད་གསུངས་འདུག་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཟེར་དུས་གང་ཁྲིད་ས་གི་སློབ་མ་དེ་དང་ཁྲིད་མཁན་གྱི་བླ་མ་གཉིས་བྱས་ན་ཁྲིད་མཁན་བླ་མ་དེ་ཡོན་ཏན་ཆེ་ཡ་དགོས་ཀྱི་རེད། གང་ཁྲིད་བྱ་གི་སློབ་ཚན་ག་རེ་ཡིན་ན་སློབ་ཚན་དེ་བླ་མ་དེ་དང་སློབ་མ་གཉིས་བྱས་ན་བླ་མ་དེ་དེའི་ཁྲིད་བྱ་གི་སློབ་ཚན་དེ་ལ་ཕར་རྒྱུས་མངའ་ཡོད་པ་དེ་མཁས། སློབ་མ་ལས་ཀྱང་ཁོང་མཁས་པ་ཅིག་དགོས་ཀྱི་རེད། རེད་བ། ཡང་མཁས་པ་ཅིག་མེད་པ་ཡིན་ན་ཁྲིད་སྟངས་ཤེས་ཀྱི་མ་རེད་བ། ཡོན་ཏན་ལྷག་པ། ཨ་ནི་བརྩོན་བཅས་ཟེར་དུས་སློབ་མའི་དོན་དག་ལ་དེ་ནི་དཀའ་ལས་མང་པོ་རྒྱབ་ཐུབ་མཁན་ཅིག་དགོས་ཀྱི་རེད། བརྩོན་པ་བསྟེན་ཐུབ་མཁན་ཅིག་དགོས་ཀྱི་རེད། ལམ་སང་ཅིག་སེམས་ཤུགས་ཆག་ཆོག་ཆོག་འགྲོ་དེ་ནི་མ་ཡིན་པ་ཅིག་དགོས་ཀྱི་རེད་གསུངས་འདུག་དེ་ནི་ལུང་གིས་ཕྱུག་དེ་ཡང་དཔེ་བཤེས་གཉེན་དེ་ལ་ག་རེ་རེད་ཟེར་དུས་གང་ལ་ལུང་དཔེ་ག་ས་ག་བ་ལ་རྒྱུས་མངའ་ཡོད་པ་ཅིག་དགོས་ཀྱི་རེད། སངས་རྒྱས་ཀྱི་གསུང་རབ་མང་པོ་ལ་དཔེ་རྒྱུས་མངའ་ཡོད་པ་ཅིག་དགོས་ཀྱི་རེད་གསུངས་འདུག་རེད་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། ཁོ་གནས་སྟངས་དཔེར་ན་བདེན་པ་བཞི་པ་བསྟན་པ་ཡིན་ན་བདེན་པ་བཞི་གི་གནས་སྟངས་དངོས་གནས་ཕྱིན་ཅི་མ་ལོག་པ་སོ་སོ་གི་ཤེས་མཁན་ཅིག་དགོས་ཀྱི་རེད། རང་ཉིད་ཀྱིས་མ་ཤེས་ན་གཞན་ལ་དེ་ནི་སྟོན་ཡ་ཡོད་མ་རེད། རེད་བ་ཡ། སོ་སོ་གི་ངེས་པར་དུ་དེའི་གནས་སྟངས་དེ་ཚང་མ་དེ་ཤེས་དགོས་ཀྱི་རེད། དེ་ཉིད་ར། སྨྲ་མཁས་ལྡན་ཟེར་དུས་གང་ལ་ཨ་ནི་བཤད་མཁས་པ་ཅིག་དགོས་ཀྱི་རེད། མོ་གི་ཁོ་གདུལ་བྱ་གི་དེ་ནི་དཔེ་སློབ་མ་གི་ཁམས་དང་མོས་པ་ལ་བསྟུན་ནས་ཏུག་གི་ཏུག་གི་བྱས་ནས་སོ་སོ་ལ་བཤད་ཀྱི་ཡོད་ཚད་ཐམས་ཅད་བཤད་བཞག་ཡ་མ་རེད། ངེས་པར་དུ་སློབ་མ་ལ་ཏུག་གི་ཏུག་གི་སློབ་མའི་ཁམས་དང་མོས་པ་ལ་བསྟུན་ནས་དེ་ནི་མ་བཤད་སྟངས་དེ་ཡང་མཁས་པོ་བྱས་ནས་བཤད་དགོས་ཀྱི་རེད། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད། དེ་ཡང་དཔེ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་སློབ་མ་དེ་དེ་ནི་ཁྲིད་ཐབས་བྱེད་དགོས་རེད། སློབ་མ་སྐྱོང་དགོས་ཀྱི་རེད། མ་གཏོགས་སོ་སོ་གི་ཅིག་གཏམ་སྙན་གྲགས་འདྲ་བོ་དང་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ལ་བསྟུན་ནས། དེ་འདྲའི་བསྟུན་མཁན་ཅིག་ཡིན་ན་དེ་ནི་བཤེས་གཉེན་གྱི་མཚན་ཉིད་ཚང་གི་མ་རེད་ཟེར་དོན་དག་དེ་རེད་ད། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བརྟེན། ཡང་བར་རིགས་བར་རིགས་ག་རེ་རེད་ཟེར་དུས་གང་ལ་སོ་སོ་གི་སློབ་མ་ཚོ་གི་སོ་སོ་ལ་ཡ་དེ་འདྲའི་དཀའ་ངལ་འདྲ་བོ་དེ་འདྲའི་ཅིག་འཕྲད་ད་པས་ཅིག་དེ་འདྲའི་གི་སོ་སོ་ལ་ཡ་ཅིག་དཀའ་ངལ་འདྲ་བོ་དེ་འདྲའི་འཕྲད་ཡོང་པ་ཡིན་ན་དེ་གི་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་ཡ་འདྲ་བོ་ཅིག་འོ་དེ་འདྲའི་ཁྱད་ཆོས་17ཅིག་དགོས་ཀྱི་རེད་ཟེར་ནས་ཁོ་གཞུང་ཁོ་རང་ནང་གསུངས་རེད། དེ་འདྲའི་གི་ཁྱད་ཆོས་10པོ་དེ་ད་དེའི་ནང་ནས་ཡང་སོ་སོ་གི་མང་ཆེ་བ་དེ་སོ་སོ་གི་ཧ་གོ་བའི་སྒོ་ནས་སོ་སོ་གི་ཤེས་པ་བྱེད། ད་དེ་ཤེས་པ་བྱས་ནས་སོ་སོ་གི་བླ་མ་ཅིག་བསྟེན་སྙིང་བྲོ་བ་ཡིན་ན་ཡང་དེ་བླ་མ་དེ་ལ་དེ་ཚང་གི་འདུག་ཡ། དེ་མ་ཚང་ན་དེ་ཚང་གི་འདུག་ཡ། དེ་ཚང་གི་འདུག་ཡ། དེ་ཚང་གི་བརྟག་དཔྱད་ཞིབ་མོ་བྱེད་དགོས་ཀྱི་རེད། སོ་སོ་གི་ཡིན་ཚིག་མིན་ཚིག་ཁ་ཐུག་བསྟེན་བཞག་དགོས་ཡོད་མ། ཁྱི་དང་གློ་བ་འཕྲད་པ་ནང་བཞིན་ཟེར་ནས་ང་ཚོ་བོད་ལ་གཏམ་དཔེ་ཅིག་འདུག་ཁྱི་དང་གློ་བ་འཕྲད་པ་ཡིན་ན་ལམ་སང་ཁྱི་དེ་གི་ཕར་ཕྱོགས་གློ་བ་དེ་ནི་ལམ་སང་ཟ་བཞག་གི་རེད། དེ་གཙང་མ་དང་ཅིག་བཙོག་པ་དང་ག་རེ་ཡིན་མིན་ལྟ་གི་མ་རེད། འོ་དེ་ནང་བཞིན་བྱེད་ཡ་ཡོད་མ་རེད། བརྟག་དཔྱད་བྱེད་དགོས་རེད། ཨ་ནི་པ་རིག་པ་རིག་སོང་བ་འདི་གང་ལ་ལོ་གསུམ་དེ་འདྲི་ལ་ཡ་བརྟག་དཔྱད་བྱེད་དགོས་རེད། དེ་འདྲི་ཏན་ཏན་མ་ཡིན་ན་ལོ་12དེ་འདྲི་ལ་ཡ་བརྟག་དཔྱད་བྱེད་དགོས་ཡ་དེ་འདྲི་གསུངས་འདུག་ཡ། གཞུང་གི་ནང་ལ། འོ་འདི་ཡིན་འདི་གང་ལ། དེ་ཚོ་མདོ་སྔགས་ཡོངས་རྫོགས་ཀྱི་ནང་ལ་ཡ་གཅིག་གྱུར་བྱས་ནས་གསུང་གི་ཡོད་རེད་མ་གཏོགས། དེ་ད་ག་པ་ཙེ་མ་རེད། ཨ་ནི་རྣམ་པ་ཚོ་ཡིན་ན་ཡང་ལམ་སང་ཅིག་དད་པ་བཞག་ཆོག་ཆོག་ནོ། ཡང་ངས་རྣམ་པ་ཚོ་ལ་ཡ་ཅིག་དད་པ་མ་བཞག་ཟེར་ནས་རྩ་བ་ཉིད་ནས་དད་པ་རྩ་བ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ངེས་པར་དུ་བྱེད་པ་ལ་དད་པ་ངེས་པར་དུ་བྱེད་དགོས་ཀྱི་རེད། དགེ་བའི་བཤེས་གཉེན་ངེས་པར་དུ་བསྟེན་དགོས་ཀྱི་རེད། བསྟེན་ན་ཡང་དགེ་བའི་བཤེས་གཉེན་དེ་མ་འགྲིག་པ་ཅིག་དང་མ་ནོར་བ་ཅིག་ངེས་པར་དུ་བསྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དོན་དག་ངས་འདི་ཞུ་གི་ཡོད། མ་གཏོགས་དེའི་ཐོག་ནས་ང་ཚོ་མགོ་ལོག་དཔེ་མང་པོ་སྲིད་གོ་རེད། ལམ་སང་གཅིག་རེད་ཟེར་དུས་སྒང་ལ་ཡང་ང་ཚོ། ཕྱོགས་གཅིག་ནས་ཡང་ད་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་གཅིག་མིང་འདྲ་བོ་དེ་འདྲ་ལ་དཔེ་ལྟ་གི་འདུག་ཡ། མིང་དཔེ་ལྟ་གི་འདུག་ཡ། ཅིག་ཅིག་ཅིག་བླ་མ་རེད། སྤྲུལ་སྐུ་རེད་ཟེར་དུས་སྒང་ལ། ཨ་ནི་ཅིག་དེ་འདྲའི་ཚོ་ལ་ཡང་དཔེ་ཅིག་ཅིག་ཞེ་པོ་ཅིག་འོ་དེ་འདྲའི། འོ་མིང་འདི་ནི་ཆེ་ཆུང་ལ་ལྟ་ཡ་ཡོད་མ་རེད། ཁོ་རང་ལ་ཁྱད་ཆོས་དེ་ཚང་ལྟ་དགོས་ཀྱི་རེད། ངས་ནམ་རྒྱུན་དཔེ་དེ་བཞག་གི་ཡོད། དཔེར་ན་ལས་ཁུངས་གཅིག་ལ་ཡ་དྲུང་ཆེ་གཅིག་དགོས་ཀྱི་ཡོད། ང་ཚོ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཁུངས་གང་ཡང་རུང་བ་ཞིག་ལ་ང་ཚོ་ལ་དྲུང་ཆེ་གཅིག་དགོས། ཡང་ན་རྩིས་པ་གཅིག་དགོས་ཀྱི་ཡོད། ད་གསལ་བསྒྲགས་འདི་ནང་ལ་འདི་འདྲའི་འདྲ་བོ་ཤོག་ལྷེ་ནང་ལ་ཡ་ང་ཚོའི་ལས་ཁུངས་དེ་ལ་ཡ་དེ་ནི་རྩིས་པ་གཅིག་དགོས་ཀྱི་ཡོད། ཡིན་ན་ལ་ཁོ་ལ་ཡ་ཁྱད་ཆོས་ཅི་ཅི་ཅི་མ་མ་ཁོ་ཁོ་ཟེར་ནས་འདི་ལ་མ་ཁྱད་ཆོས་དེ་ལ་དཔེ་དོན་ཚན་10ཙམ་ཙམ་མ་སྒྲིག་འོང་འདུག་ཁོ་ཡ་ཤེས་ཚད་ཅི་ཅི་ཅིག་བླང་དགོས་ཡ་དང་ད་ཅི་ཅི་ཅི་དེ་འདྲ་བྱས་ནས་དཔེ་ཤེས་ཚད་མང་པོ་ཅིག་དེ་ནང་ལ་བགྲང་འོང་འདུག་ ད་སོ་སོ་གཅིག་དེ་ནང་ལ་ཡ་དེ་ནི་གྲོང་ཁྱེར་ཇི་སྙེད་གྲོང་སྙེད་ཅིག་ཡིན་པ་ཡིན་ན་སོ་སོ་ལ་དེ་ཁྱད་ཆོས་དེ་ཚང་མ་ཚང་དེ་ནང་ལ་ཕར་ཞོག་ཁོ་ཚོ་ཁྱད་ཆོས་ག་ཚོད་སྟོན་འདུག་དེ་དེ་ཚང་མ་ཚང་ཞིག་ལྟ། དེ་ཚང་སོང་ན་ཁོ་ཚོ་ཡང་ཡིག་ཚད་བཏང་དགོས་ན་ག་རེ་བྱེད་དགོས་ན་དེ་ནང་འགྲོ་དགོས་རེད། དེ་ནང་ནས་སོ་སོ་ལ་དེ་ནི་གཅིག་མ་ཚང་བ་ཡིན་ན། སོ་སོ་ཕར་ཞོག་དེ་ལས་ཁུངས་དེ་གི་རྩིས་པ་དང་དྲུང་ཆེ་བྱེད་ཡ་རག་ཡོད་མ་རེད། ཁོ་ཁྱད་ཆོས་ཅིག་མ་ཚང་བ་རེད་བ། ཨོ། ཐ་ན་ང་ཚོ་དྲུང་ཆེ་ཅིག་དང་དེ་འདྲ་ཅིག་བདམས་པ་ལ་ཡང་ཁྱད་ཆོས་དེ་འདྲ་ཅིག་ཚང་དགོས་གི། དེ་འདྲ་ཅིག་མ་ཚང་ན་ང་ཚོ་དྲུང་ཆེ་བདམས་གི་མེད་ཟེར་ཡ་འདྲ་བོ་ཅིག་ཡོང་གི་འདུག་ཨ་ཟེར། དེ་ང་ཚོ་ཚེ་འདི་ཕྱོགས་ཀྱི་ལས་ཀ་རྐྱང་པ་གི་ཐོག་ལ་ཡང་དེ་འདྲའི་ཞིབ་ཚགས་ཀྱི་ཐོག་ནས་དེ་འདྲའི་ཁྱད་ཆོས་ཚང་དགོས་ས་དང་དེ་འདྲའི་མང་པོ་ཅིག་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་ཡིན་ན། དགེ་བའི་བཤེས་གཉེན་ཟེར་ཡ་དེ་ཚེ་འདི་ཙམ་མ་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་ཀྱི་ལམ་སྣ་འདྲེན་མཁན་ཅིག་དང་ང་ཚོ་ལ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སོ་སོ་གི་ག་རེ་ཟེར་བདེ་བ་བསྐྲུན་ཐབས་དང་སྡུག་བསྔལ་སྤང་སྟངས་ཀྱི་རྣམ་གཞག་སྟོན་མཁན་དེ་འདྲ་ཅིག་རེད། དེ་གི་མགོ་སྐོར་འདྲ་བོ་གི་འོག་ལ་ཚུད་སོང་པ་ཡིན་ན་ད་ཅིག་དཔེ་དེ་འདྲ་གི་སྟོན་མ་ཤེས་མཁན་དང་ད་ག་ཚེ་གི་དེ་འདྲ་ཅིག་ལ་ཡ་སོ་སོ་གི་ཅིག་པ་ད་ཅིག་ཚེ་རབས་ཀུན་ཏུ་དེ་འདྲ་གི་ཅིག་སོ་སོ་དགེ་བའི་བཤེས་གཉེན་བསྟེན་བཞག་པ་ཡིན་ན་སོ་སོ་ལ་གང་འདོད་པའི་དགོས་མཁོ་དེ་བསྐྲུན་མ་ཐུབ་པ་ཆགས་འགྲོ་གི་རེད་བ། འོ་དེ་འདི་གང་ལ་འོ་རྣམ་པ་ཚོས་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་རེད། ད་ཡང་རྣམ་པ་ཚོ་གི་མཁྱེན་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་དུས་གང་ལ་སོ་སོ་གི་དགེ་བའི་བཤེས་གཉེན་དེ་འདྲའི་བརྟག་དཔྱད་བྱེད། ཨོ་ད་དངོས་གནས་དྲང་གནས་ཁོ་ང་རང་བསྟེན་ཐུབ་ཀྱི་འདུག་དངོས་གནས་དགེ་བའི་བཤེས་གཉེན་བསྟེན་ན་འགྲིག་གི་འདུག་ཁྱད་ཆོས་དེ་འདྲའི་ཚང་གི་འདུག་གཞུང་གི་ནང་ལ་དེ་འདྲའི་བཤད་འདུག་དེ་ཁོ་རང་ལ་བསྟེན་འདུག་སྐད་ཆ་བཤད་སྟངས་ལུས་ངག་གི་རྣམ་འགྱུར་འཁྱེར་སྟངས་ད་དོན་དག་ཀུན་སློང་འཁྱེར་སྟངས་གང་ཅིའི་ཆ་ནས་ཁོ་ལ་ཡ་ཚང་གི་འདུག་ད་ཚང་སོང་པ་ཡིན་ན་ད་སོ་སོ་གི་དགེ་བའི་བཤེས་གཉེན་བསྟེན། ད་དགེ་བའི་བཤེས་གཉེན་བསྟེན་ཚར་འདི་བཟུང་སྟེ་ད་ག་རེ་བྱེད་དགོས་རེད་ཟེར་དུས་ག་ལ་དེ་ནས་བསམ་པ་དང་ད་ལྟ་འདི་ནང་ལ་བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་རུ་ཟེར་དུས་ག་ལ་དེ་ནས་བསམ་པ་དང་སྦྱོར་བའི་ཚུལ་བཞིན་དུ་བསྟེན་དགོས་རེད། ད་བསམ་པ་དང་སྦྱོར་བའི་ཚུལ་བཞིན་དུ་བསྟེན་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་གཅིག་ག་རེ་གསུང་དགོས་རེད་ཟེར་དུས། སོ་སོ་གི་དགེ་བའི་བཤེས་གཉེན་དེ་འདྲའི་གི་བརྟག་པ་ཡག་པོ་བྱས་ཨ་ནི་བསྟེན་ཚར་རེད་ད། བསྟེན་ཚར་ནས་ཕྱིས་སུ་བླ་མ་དེ་གིས་ཡང་སོ་སོ་ལ་ཡ་གཅིག་བཀའ་སློབ་དེ་འདྲའི་གི་སོ་སོ་གི་སྒྲུབ་མ་ཐུབ་པའི་བཀའ་སློབ་དེ་འདྲའི་གནང་ཡོང་བ་ཡིན་ན། སོ་སོ་དང་པོ་དེ་ལ་ཡ་ཞུ་དགོས་ཀྱི་རེད། ང་དེ་རྩ་བ་ཉིད་ནས་ཡོང་ས་མ་རེད། ཐེངས་མ་དང་པོ་ཞུ་དགོས་ཀྱི་རེད། ཐེངས་མ་དང་པོ་ཞུས་ནས་ད་ལྟ་ཡི་བླ་མས་ངེས་པར་དུ་ཁྱོད་རང་དེ་བྱེད་དགོས་རེད་ད་དེ་སྒྲུབ་དགོས་རེད་ད་དེ་འདྲ་ཅིག་ཨ་ལས་ཆོས་དང་མི་མཐུན་པའི་དེ་འདྲ་ཅིག་ཆོས་མ་ཡིན་པར་སྨྲ་བ་ན་བཟློག་པར་བྱའོ་གསུངས། ཧ་གོ་སོང་། ཆོས་མ་ཡིན་པར་སྨྲ་བ་ན་བཟློག་པར་བྱའོ། ཆོས་དང་མི་མཐུན་པའི་དེ་འདྲ་གི་བླ་མའི་བཀའ་འདྲ་མི་འདྲ་གནང་ཡོང་ན་ནི། སོ་སོ་དེ་སྒྲུབ་དགོས་མ་རེད། དེ་མ་སྒྲུབ་ན་ཁྱེད་རང་བཤེས་གཉེན་བསྟེན་ཚུལ་ལོག་གི་རེད་ཟེར་ནས་རྩ་བ་ཉིད་ནས་ལོག་གི་མ་རེད་གསུངས་རེད། ཡང་རྣམ་པ་ཚོ་དེ་ཅིག་མཁྱེན་སོང་ན་ཡག་ག་འདུག་བསམ། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ། རེད་སོང་། བླ་མ་ཡང་དང་ཆོས་མ་ཡིན་པའི་ཆོས་དང་མི་མཐུན་པའི་དེ་འདྲ་གི་སོ་སོ་ལ་ཅིག་འདྲ་མི་འདྲ་དེ་འདྲ་གི་བཀའ་སློབ་གནང་ཡོང་པ་ཡིན་དེ་སོ་སོ་བཞག་ཆོག་གི་རེད། གལ་སྲིད་ཉེས་མེད་ཀྱི་ཅིག་ཆོས་དང་མཐུན་པ་གི་དེ་འདྲ་གི་ཐོག་ནས་ཡང་སོ་སོ་གི་སྒྲུབ་མི་ཐུབ་པ་དང་བྱེད་མི་ཐུབ་པའི་སྒྲུབ་མི་ནུས་པའི་དེ་འདྲ་གི་འདྲ་མི་འདྲ་གསུངས་ཡོང་པ་ཡིན་ན། ཚར་དང་པོ་ལ་ང་དེ་ཞུ་ཐུབ་ས་མ་རེད། སྒྲུབ་ཐུབ་ས་མ་རེད། ཚར་དང་པོ་ཞུ། གཉིས་པ་ཞུ། གསུམ་པ་ཞུ། ད་ལྟ་ཡང་བླ་མས་དེ་འདྲ་དེ་སྒྲུབ་དགོས་དེ་ནི་མ་བྱས་ན་འགྲིག་གི་རེད། ཡིན་ན་ཡང་ང་ལ་བླ་མས་དེ་འདྲའི་བཀའ་ཅིག་ང་སྒྲུབ་མི་ཐུབ་ཡ་དེ་འདྲའི་བཀའ་སློབ་ཅིག་གནང་སོང་། དེ་འདྲའི་བཀའ་སློབ་གནང་སོང་ཟེར། རྒྱུ་མཚན་དེའི་ཆ་ནས་དད་པ་ལོག་ཡ་ཡོད་མ་རེད། ག་རེ་ཟེར་ཏེ་སྔོན་ལ་བཤེས་གཉེན་བསྟེན་ཚར་བ། འོ་དེ་འདི་གང་ལ་དད་པ་ལོག་ཡ་ཡོད་མ་རེད། ང་ལ་བཀའ་སློབ་དེ་འདྲ་ཅིག་གནང་སོང་། ད་དེ་ད་ཁྱོད་ནི་ང་ལ་མ་འོས་པ་ཅིག་རེད་བསམ་པ་འདྲ་བོ་དེ་འདྲ་བྱས་ནས། ཁོ་རྒྱུ་མཚན་དེའི་ཆ་ནས་ནི་དད་ལོག་སྐྱེ་ཡ་འདྲ་བོ་ད་དེ་འདྲའི་རྩ་བ་ཉིད་ནས་རུང་གི་མ་རེད། ཡིན་ན་སོ་སོ་གི་དེ་མ་བསྒྲུབས་པ་ཡིན་ན་བླ་མའི་བཀའ་མ་བསྒྲུབས་པ་དང་བཤེས་གཉེན་བསྟེན་ཚུལ་ལོག་པ་ལ་དེ་འདྲའི་འགྲོ་གི་མ་རེད། དེ་ལམ་རིམ་ཆེན་མོ་ནང་གསུངས་འདུག་རྗེ་བདག་ཉིད་ཆེན་པོ། རེད་སོང་། འོ་དེ་ཚོ་ངེས་པར་དུ་ཐུགས་ལ་བཞག་དགོས་རེད། འོ་ན་ད་བརྟག་དཔྱད་བྱེད་སྟངས་དེ་ག་འདྲ་བྱེད་དགོས་རེད། ཡང་། དངོས་གནས་བྱས་ན་ད་གི་གོང་ལ་ཞུ་དགོས་ས། ད་ཡིན་ན་ད་ཁྱད་པར་ཆེ་མི་འདུག་བརྟག་པ་བྱེད་སྟངས་ག་འདྲ་བྱེད་དགོས་རེད་ཟེར་དུས། ད་གི་ནང་བཞིན་གྱི་གཞུང་གི་ནང་ལ་གང་གསུངས་པ་དེའི་ནང་ནས་ཁྱད་ཆོས་དེ་ཚོ་ཡང་སོ་སོ་གི་ངེས་པ་ཅིག་བྱེད། དེ་ཚོ་ཡང་ཚང་ག་འདུག་མི་འདུག་ད། སོ་སོ་གི་གསུང་ཆོས་དེ་འདྲའི་ཞུ་གི་ཞུ་གི་ལ་ཡ། ཁོ་གི་ལུས་ངག་གི་སྤྱོད་ལམ་གྱི་སྟངས་འདྲ་བོ་ག་རེ་ག་རེ་ག་རེ་ཡོད་མེད་སོ་སོ་གི་ཡ་ངེས་པར་དུ་བལྟ་དགོས་རེད། དེ་བལྟས་པ་ཙམ་གྱིས་དེ་མགོ་ལ་ཡ་ཐག་ཆོད་མ་བྱེད། ཨ་ནི་དྲི་བ་དང་གྲགས་པ་སོགས་ལ་གཏུགས། ཡང་དེ་འདྲ་གསུངས། ཨ་ནི་མི་གཞན་དག་ལ་ཡ་སྐད་ཆ་དྲི་དགོས་རེད། ཨ་ནི་དེའི་གནས་སྟངས་ག་འདྲ་ག་འདྲ། ཨ་འདི་ནི་དེ་འདྲའི་ག་རེ་རེད། དེ་བླ་མ་དེ་ག་འདྲ་ཡོད་རེད། ག་འདྲ་ཡོད་རེད། ག་འདྲ་ཡོད་རེད། དེ་འདྲའི་སྐད་ཆ་དྲི་དགོས་རེད། དེ་མགོ་ནས་ཡ་ཐག་ཆོད་མ་བྱེད། ཡང་གྲགས་པ་ལ་གཏུགས་དགོས་རེད། གྲགས་པ་ལ་གཏུགས་དགོས་རེད་ཟེར་དུས་གང་ལ་ཡང་ང་རང་ཚོ་དཔེར་ན་མི་གཅིག་ལ་ཕར་སྐད་ཆ་དྲིས་པ་ཡིན་ན་གཅིག་བྱས་ན་ཕར་ཕྱོགས་དེ་ཡ་ཅིག་ཁོ་ལ་ཡ་ཅིག་དགའ་པོ་འདྲ་བོ་ཡིན་པ་ཡིན་ན་ཁོའི་ཡོན་ཏན་དེ་མ་གཏོགས་ཡང་སྐྱོན་ཤོར་དུ་བརྗོད་རོགས་བྱེད་ཀྱི་མ་རེད་བ། རེད་བ། ཁོ་བླ་མ་དེ་ག་འདྲ་ཅིག་ཡོད་རེད་ཟེར། དཔེ་ཡག་པོ་རེད་དཔེ་དེ་ཟེར་ཡ་མ་གཏོགས་ཨོ་ད་ཁོ་དེ་འདྲ་འདྲ་ཡོད་རེད་ཅིག་སྐྱོན་ཤོར་དུ་ཡང་བརྗོད་ཁག་པོ་རེད་དོ། ཨོ་དེ་འདྲ་གི་ཡང་དེ་འདྲ་གི་མ་གོ་བ་ཡིན་ན་ད་ག་རེ་བྱེད་དགོས་རེད། ཡང་དཔེར་ན་བླ་མ་དེ་གི་ལོ་རྒྱུས་མི་གཉིས་ཀྱིས་བཤད་གི་ཡོད་པ་ཡིན་ན། དེ་ཚོ་ལ་ག་ལེ་ཉན་ནས་བསྡད་པ་རེད་ཟེར། ཉན་ནས་བསྡད་པ་ཡིན་ན་མི་གི་བཤད་ས་དེ་ལ་ལྟ་བ་ཡིན་ན་ཡང་། ག་རེ་ཟེར་དེ་ག་དེའི་ལོ་རྒྱུས་མང་པོ་བཤད་འོང་དུས་ག་བར་ཚེ་དེ་ནི་ཁོ་སྐྱོན་ཕྱོགས་དང་ཡོན་ཏན་ཕྱོགས་དང་དེ་ནི་བཤད་ཡོང་གི་འདུག་ཡ། མི་ཕ་ཁྱིམ་མི་གི་སྐད་ཆ་དྲིས་ན་དེ་གི་པའི་སྐྱོན་ཕྱོགས་དང་ཁོ་ཚོ་བཤད་གི་མ་རེད། ཡིན་ན་མི་གཉིས་གི་ཕན་ཚུན་སྐད་ཆ་བཤད་དེ་ཁོ་གི་ལོ་རྒྱུས་དེ་བཤད་དེ་འོ་ན་སོ་སོ་དེའི་འཁྲིས་ལ་ག་ལེ་ལེ་ཉན་བསྡད་པ་ཡིན་ན། དེ་ནི་ཨ་ལས་ད་ཁོ་དེ་འདྲ་ཅིག་རེད་འདུག་ཁོ་གཉིས་ཀ་འོ་དེ་ཡག་པོ་ཡོད་རེད། དེ་འདྲ་དེ་འདྲ་དེ་འདྲ་རེད་ཟེར། ཡང་དེ་ཚོ་འོ་དེ་འདྲ་གི་མང་པོ་ལ་གཏུག་དགོས་གི་རེད་ཟེར། རེད་སོང་། སོ་སོ་དགེ་བཤེས་གཉེན་བསྟེན་འོང་དུས་ག་ལ་འོ་དེ་འདྲ་མ་གཏོགས་ཅིག་མིང་ཆེན་པོ་ཡིན་པ་འདྲ་བོ་དང་འོ་དེ་འདྲ་ཡིན་པ་རྒྱུ་མཚན་དུ་བྱས་ནས་བསྟེན་ན། འོ་སོ་སོ་མཐའ་ལ་ཡ་དེ་ནི་སོ་སོ་མགོ་ལོག་སྲིད་པ་ཡིན་ན་དཔེ་མི་སྲིད་ཉེས་གི་དེ་ནི་ཉེས་ཚབས་ཆེན་པོ་རེད། ད་ང་ཚོ་འདི་ལམ་རིམ་ཁྲིད་པའི་སྐབས་ལ་ཡང་དེ་འདྲ་འདྲ་བོ་ཅིག་ད་ཡིན་ན་ད་ང་ཚོ་དེ་ཚུར་གསལ་བོ་མ་ཞུས་བཞག་ན་དེ་ཡག་ག་ཡོད་རེད། ད་དེ་ནི་སོ་སོ་གི་དེ་ནི་གཅིག་བསྟེན་ཚར་སོང་པ་ཡིན་ན་དེ་ནི་དངོས་གནས་དྲང་ནས་སོ་སོ་གི་ག་དེ་ཡིན་ན་སོ་སོ་གི་མགོ་ལ་ཡ་དེ་ནི་སྐྱབས་འགྲོ་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་དེ་ནི་གི་སྐྱབས་འགྲོ་བྱེད་ཡོང་པའི་སྐབས་ལ་ཡིན་ན་སངས་རྒྱས་ཟེར་ན་ང་རང་གི་བླ་མ་དེ་དེ་སངས་རྒྱས་དངོས་ཡིན་བསམ་པ་འགྲོ། འོ་སངས་རྒྱས་ཆོས་ཟེར་དུས་སྒང་ལ་ཁོང་གི་ཐུགས་རྒྱུད་ཀྱི་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་སྤངས་པའི་ཡོན་ཏན་དེ་ཚོ་ཆོས་དཀོན་མཆོག་དངོས་ཡིན་བསམ་པ། ཨ་ནི་དགེ་འདུན་ཟེར་ན་ཡང་ཚོགས་ཀྱི་མཆོག་དེ་དགེ་འདུན་དཀོན་མཆོག་ཡང་ཁོང་ཡང་སྐྱབས་གསུམ་ཀུན་འདུས་ཀྱི་ད་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་བསམ་པ་འདྲ་བོ་ཅིག་གཙོ་བོ་བྱས་ནས་སོ་སོ་གི་སྐྱབས་འགྲོ་བྱེད་ས་གི་ཡུལ་ཡང་གཙོ་བོ་རང་གི་བླ་མ་དེ་བྱས་ནས་ཨ་ནི་སྒོམ་བསྡད་པ་ཡིན་ན་ད་དཔེ་མི་སྲིད་ཡག་པོ་ཡོད་རེད། སོ་སོ་དེ་འདྲའི་བརྟག་དཔྱད་ཞིབ་མོ་བྱས་ནས། འོ་དེ་བྱས། ཡ་ད་བཤེས་གཉེན་བསྟེན་ཚུལ་དེ་དཔེ་གལ་ཆེན་པོ་འདྲ་བོ་ཡིན་དུས་སྒང་ལ་ངས་རྣམ་པ་ཚོ་ལ་དེ་གཅིག་ཞུས་བཞག་ན་ཡག་པོ་འདུག་བསམ་སྟེ། དེ་ལ་ཡང་དྲི་བ་དེ་འདྲ་ཡོད་པས། དེའི་ཐོག་ལ། དེ་མ་ཡིན་པའི་དྲི་བ་དེ་འདྲ་ཡོད་པས། བཤེས་གཉེན་ལབ་དེ་ཡིན་གཅིག་མིན་གཅིག་ཆོས་བཤེས་གཉེན་ག་རེ་བ་རེད། སོ་སོ་གི་ཆོས་ཀྱི་དགེ་རྒན་དེ་འདྲ་ཅིག་ལ་གོ་དགོས་པ་རེད། སློབ་གྲྭའི་དགེ་རྒན་དེ་འདྲ་ལ་གོ་ནི་རེད། ད་ནི་འདི་སྐབས་ལ་ངེས་པར་དུ་ཆོས་ཀྱི་དགེ་བའི་བཤེས་གཉེན་དེ་དགོས་ཀྱི་རེད་ད། རེད་སོང་། འོ་གི། འོ་དེ་འདྲ་ཅིག་དགོས་ཀྱི་རེད། ང་ཚོ་ད་རབ་ཙམ་བྱུང་ན་ནི་ད་འདི་འདྲའི་སྐྱེས་བུ་དམ་པ་སྔ་མ་ཚོ་གསུང་གི་འདུག་ཡ། ད་དེ་ཚོ་རང་རང་སོ་སོ་ཉམས་མྱོང་གི་ཐོག་ནས་དེ་འདྲའི་གྲུབ་ཀྱི་ཡོད་རེད། ཡང་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་བླ་མ་དེ་འདྲ་ལ་ཡ་དེ་འདྲའི་རྟོགས་པ་མ་སྐྱེས་ནས་སོ་སོ་སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་དེ་འདྲ་ཡོང་དུས་སྒང་ལ་དེ་ནི་རྟོགས་པ་ཁྱོན་ནས་སྐྱེ་རོགས་མ་བྱེད་དེ་འདྲ་ཡོང་དུས་སྒང་ལ་ད་ག་རེ་དེ་ནི་སོ་སོ་ག་ལ་ཡང་བླ་མ་ལ་ཡ་ཞུ་ས་འགྲོ་ནས་ང་དེ་འདྲའི་སྒོམ་ཉམས་ལེན་བྱས་ཡིན་ད་ཁྱོན་ནས་སོ་སོ་ལ་རྟོགས་པ་སྐྱེ་ཐུབ་མི་འདུག་ག་རེ་ག་རེ་ག་རེ་རེད། འོ་ད་དེ་ནི་ཁྱེད་རང་གི་དེ་ནི། དགེ་བའི་བཤེས་གཉེན་གཅིག་དེ་སོ་སོ་གི་ད་ཚོགས་ཞིང་ནང་ལ་ཡ་སྒོམ་ཡ་ཕལ་ཆེར་ལྷག་གི་ཡོད་ཡིན་གྱི་རེད། འོ་དེ་ནས་ཡོང་དུས་སྒང་ལ་དེ་ཁོ་རང་ཚོ་ཡོང་ནས་བསམ་བློ་བཏང་དུས་སྒང་ལ་ད་སོ་སོ་ལ་དང་པོ་དེ་ནས་ཀ་ཁ་སློབ་དེ་ཉིད་དེ་ནས་འོ་དེ་ཚོ་དེ་ནས་ཡ་ཚོགས་ཞིང་ནང་ལ་ཡ་བཞག་ཡ་ལྷག་འདུག་ཟེར། འོ་དེ་དེ་ཡ་ཚོགས་ཞིང་ནང་ལ་བཞག་ནས་སོ་སོ་གི་དེ་ནས་བྱས་ནས་པས་སྐྱོན་འདོགས་བློ་དེ་ཚོ་ཕར་སྤངས། སོ་སོ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་པས་དེ་འདྲ་གི་འདུ་ཤེས་བཞག་དེ་འདྲ་བྱས་ཨ་ནི་ཉམས་རྟོགས་སྐྱེ་བའི་ཡང་སོ་སོ་གི་རྒྱུད་ལ་ཡང་ཉམས་རྟོགས་སྐྱེ་བའི་ལོ་རྒྱུས་དེ་འདྲ་བཤད་ཡ་འདུག་བ། རེད་བ། ཡིན་ནའང་ང་ཚོ་དེ་ནི་ད་ལྟ་ཚོ་ཕུན་སུམ་ཚོགས་པའི་ཡན་ལག་རེད། དེ་ཚོ་དངོས་གནས་དྲང་ནས་པའི་གང་ཟག་དེ་ཡ་ཁྱད་ཆོས་ཚང་ས་དེ་འདྲ་གི་སྐད་ཆ་དེ་བཤད་དགོས་རེད། ང་ཚོ་ལས་དང་པོ་བ་ཡིན་པ་ད་ལམ་རིམ་དེ་ཚོ་ནང་ལ་གསུངས་འདུག་ཡ། ཨ་ནི། ག་རེ་ད་ངས་དེ་དགེ་བའི་བཤེས་གཉེན་གཉིས་དང་མཚན་དེ་དྲན་མ་སོང་། གཅིག་ད་ལ་བླ་མ་དཔེ་མང་པོ་ཡོད་རེད། གཅིག་ད་ལ་བླ་མ་གཉིས་གསུམ་ཙམ་མ་གཏོགས་མེད་ས། དེ་ནི་བླ་མ་གཉིས་འདུག་ད་ངས་དེ་ཚིག་དེ་ག་རེ་ཟེར་མཚན་དེ་དྲན་མ་སོང་། འོ་དེ་ཡིན་དུས་སྒང་ལ་ད་མ་བཀའ་འདྲི་ཞུས་ཡོང་དུས་སྒང་ལ་བླ་མ་ད་ལྟ་བླ་མ་མང་པོ་ཡོད་ས་དེ་ནང་བཞིན་བྱས་ནས་སོ་སོ་དགེ་བའི་བཤེས་གཉེན་མང་པོ་དེ་ནས་བསྟེན་པ་ཡིན་ན་ཡག་ཡོད་རེད། ཨ་ནི་ཡང་དེ་ཚེ་སོ་སོ་དགེ་བའི་བཤེས་གཉེན་དུ་བལྟས་ཚེ་ཉུང་ཉུང་དེ་ནས་བསྟེན་ན་ཡག་ཡོད་རེད་ཟེར་བཀའ་འདྲི་ཞུས་ཡོང་དུས་སྒང་ལ་འོ། སོ་སོ་ང་ཚོ་ལས་དང་པོ་བའི་གནས་སྐབས་ལ་སོ་སོ་དེ་ནས། ག་རེ་ཟ། བསམ་བློ་དང་གང་ཅིའི་ཆ་ནས་དེ་འདྲ་གི་ཐོག་ལ་ཡ་དེ་ནས་བརྟག་དཔྱད་བྱས་ནས་སོ་སོ་གི་ཞེ་དྲག་བསྟེན་ཐུབ་ཀྱི་མི་འདུག་བསམ་ན་བླ་མ་ཉུང་བ་བསྟེན་ཚུལ་ཁོ་གི་ལུགས་སྲོལ་དེ་ཡག་ག་ཡོད་རེད། སོ་སོ་གི་ངོས་ནས་དྲང་ནས་ད་བསྟེན་ཐུབ་ཀྱི་འདུག་བསམ་པ་ཡིན་ན་བླ་མ་ག་ཚོད་མང་ན་མང་བ་བསྟེན་ཐུབ་ན་ཡག་ག་ཡོད་རེད། དེ་གསུངས་འདུག་བཀའ་གནང་འདུག་མ་གཏོགས་ཨོ་བླ་མ་མང་པོ་བསྟེན་ན་ཡག་ག་ཡོད་རེད་དེ་ཟེར་ནས་རྩ་ཉིད་ནས་གསུངས་མི་འདུག་ཨོ། མ་གཏོགས་སྤྱིར་བཏང་གི་ཆ་ནས་མང་ཐོས་མང་པོ་ལ་ཐོས་མང་དང་ཐོས་གསུང་གི་ཡོད་རེད། མང་ཐོས་ཟེར་དུས་སྒང་ལ་ང་ཚོ་ཆོས་ཟེར་ཡ་དེ་མང་པོ་ཐོས་དགོས་ཀྱི་རེད། མང་ཐོས་མང་པོ་ལ་ཐོས། དགེ་བའི་བཤེས་གཉེན་མང་པོ་མང་པོ་ས་ནས་ཐོས་དགོས་ཀྱི་རེད། ཐོས་པ་བྱེད་དགོས་ཀྱི་རེད། མང་ཐོས་མང་པོ་ལ་ཐོས་མང་དང་ཐོས་ཟེར་དུས་སོ་སོ་གི་ཡང་ཆོས་ཞུ་བའི་སྐབས་ལ་ཡང་ཆོས་ཞུ་མཁན་གྱི་གྲོགས་པོ་མང་པོ་ཆོས་གྲོགས་མང་པོ་དང་མཉམ་དུ་དེ་ནས་ཐོས་པ་བྱས་པ་ཡིན་ན། ཡང་སོ་སོ་གི་དེ་ནས་ཆོས་ཐོས་ཡ་དེ་ལ་ཡང་ཁྱད་པར་ཅིག་ཡོང་གི་རེད། ག་རེ་རེད་ཟེར་དུས་སྒང་ལ་མང་པོ་ཐོས་དགོས་པ་ག་རེ་རེད་ཟེར། དཔེར་ན་ང་ཚོ་ཆོས་འདི་འདྲའི་འགྲེལ་བཤད་གཅིག་འདྲ་བོ་གཅིག་གི་དེ་གི་ཚིམ་པ་བྱས་བསྡད་པ་ཡིན་ན་དེ་ཙམ་གྱིས་ཤེས་ཐུབ་ཀྱི་མི་འདུག་ཨ། གཅིག་གཉིས་པ་མང་ཚར་མང་པོ་མང་པོ་མང་པོ་བཀོད་བསྡད་པ་ཡིན་ན་པར་རིས་ཟེར་དེ་ནས་ཅིག་གསལ་བོ་ཆགས་ཡ་ཡོང་གི་འདུག་ཨ། མང་ཐོས་མང་པོ་ལ་ཐོས་ཟེར་དུས་ཨ་ནི་དགེ་བའི་བཤེས་གཉེན་མང་པོ་མང་པོ་མང་པོ་ས་ནས་ཐོས་པ་ཡིན་ན་གཅིག་གི་གསལ་བོ་མ་ཆགས་པ་དང་གཅིག་གི་གསལ་བོ་ཆགས་པ་གཅིག་གི་ཡང་ཅིག་འགྲེལ་བཤད་རྒྱབ་སྟངས་དང་དེ་འདྲའི་འདྲ་མི་འདྲ་གི་ཐབས་ལམ་འདྲ་མི་འདྲ་ཐོག་ནས་ཨ་ནི་གོ་ཚུལ་ལ་ཁྱད་པར་འདུག་ཨ། ཡང་མང་པོ་དེ་ནས་ཅིག་སོ་སོ་དེ་ནས་ཆོས་ཉན་པའི་སྐབས་ལ་རོགས་པ་མང་པོ་ཅིག་ཡོད་པ་ཡིན་ན། སོ་སོ་ད་གི་ཨོ་བླ་མ་ཅིག་གསུངས་སོང་ད་དེ་ངས་བརྗེད་འདུག་ག་རེ་རེད་ག་རེ་རེད་འོ་ཟེར་ཕན་ཚུན་སྐད་ཆ་ཅིག་དྲིས་པ་ཡིན་ན་དྲི་ས་གཅིག་གིས་མ་དྲན་པ་ཡིན་ན་གཅིག་གཅིག་གིས་མ་དྲན་ན་གཅིག་འོ་དེ་ནས་མང་པོ་ཅིག་དགོས་པ་ཡོང་གི་རེད་བ། ཡང་དེ་འདྲ་ཡ་གསུང་སྲོལ་ཡོང་གི་རེད། ཡིན་ན་ད་ལྟ་འདི་བཀའ་བསྒོ་དགེ་བའི་བཤེས་གཉེན་ཟེར་ད་ང་ཚོ་ཆོས་ཕྱོགས་ཀྱི་དགེ་བའི་བཤེས་གཉེན་དེ་ལ་བརྩི་དགོས། ཡ་ད་དེ་དཔེ་གནད་འགག་ཆེན་པོ་རེད། རྣམ་པ་ཚོ་དེ་སེམས་ལ་ངེས་པར་དུ་བཞག་དགོས་རེད་མ་གཏོགས་མགོ་སྐོར་རྩ་བ་ཉིད་ནས་ཐེབས་ཡ་ཡོད་མ་རེད། སྤྱིར་བཏང་གི་བྱས་ནས་ད་དུས་རབས་21པའི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་དུས་རབས་21པའི་ནང་པ་དེ་བྱེད་དགོས་འདུག་ང་ཚོ་སྤྱིར་བཏང་གི་བྱས་ནས་དད་པ་གལ་ཆེན་པོ་རེད། ད་ཡིན་ན་དད་གུས་གཙོ་བོ་མ་བྱེད། སྐྱེས་པ་གཙོ་བོ་བྱེད། སློབ་སྦྱོང་གཙོ་བོ་བྱེད་ཤོག་དེ་དངོས་གནས་གནད་འགག་ཅིག་འདུག་ཡ། སོ་སོ་གི་དེ་དང་དེ་ལ་སློབ་སྦྱོང་བྱེད། དེ་ནས་དཔེ་འདི་དང་དེ་ལ་སློབ་སྦྱོང་བྱེད། འདིའི་གནས་སྟངས་འདི་སོ་སོ་གི་ཡག་པོ་ཅིག་མཚམས་ཚུད་སོང་། སོ་སོ་གི་ཤེས་སོང་པ་ཡིན་ན་ད་ག་རེ་བྱེད་དགོས་ཀྱི་འདུག་དེ་ནི་སོ་སོ་ཚང་མ་དེ་ཏག་ཏག་ཅིག་ཡོང་གི་རེད་བ། འོ་དེ་འདི་གང་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་ལ་ཡ། མགོ་ལ་ཡ་དེ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་དེ་འདྲ་བྱས་ནས་གསུངས་འདུག་མ་གཏོགས། འོ་དང་པོ་ནི་དེ་ནི་དད་པ་དེ་དེ་འདྲ་ཡ་གསུངས་མི་འདུག་ཁ་སང་ངས་ཚིག་དྲངས་པ་དེ་སྐྱེས་པ་བྱེད་དགོས་ཟེར་ཡ་དེ། འོ་ད་དེ་ཚོ་ལ་བསྟུན་ནས་ངེས་པར་དུ་དེ་གཟབ་གཟབ་བྱེད་དགོས་རེད། ད་དེ་བཤེས་གཉེན་བསྟེན་ཚུལ་སྐོར་དུ་དེ་བྱེད། ད་དེ་ནི་འོག་དེ་ལ་དེ་ནི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་བསམ་པ་ཟེར། ཨོ་ད་ལྟ་ངས་གཅིག་ཞུ་ཡ་ལྷག་ཟེར། རྣམ་པ་ཚོ་ལ་དེ་དང་ངེས་པར་དུ་ཞུ་བཞག་དགོས་འདུག་ང་ཚོ་དེ་ནི་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་དེ་ནི་གསུངས་པའི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ག་རེ་གསུངས་འདུག་ཟེར་དུས་གང་ལ། དང་པོ་བཤེས་གཉེན་བརྟག་ཚུལ་ལ་མཁས་པ་གསུངས་འདུག་ཧ་གོ་སོང་། དང་པོ་བཤེས་གཉེན་བརྟག་ཚུལ་ལ་མཁས་པ་ཟེར། ག་རེ་གསུང་དགོས་ཡོད་རེད་ཟེར་དུས་གང་ལ། དང་པོ་ངེས་པར་དུ་རང་རང་སོ་སོ་དགེ་བའི་བཤེས་གཉེན་ཅིག་བསྟེན་པ་ལ་ཐོག་མ་དེ་ལ་དགེ་བའི་བཤེས་གཉེན་དེ་ལ་ཡ་ཁོ་ད་གིན་ནང་བཞིན་བྱས་ནས་ཁོ་ལ་ཡ་དགེ་བའི་བཤེས་གཉེན་གྱི་ཁྱད་ཆོས་ཏག་ཏག་ཚང་མི་ཚང་བརྟག་པ་ཡག་པོ་ཅིག་བྱེད་དགོས་ཀྱི་རེད་གསུངས། ཧ་གོ་སོང་། བར་དུ་བཤེས་གཉེན་བསྟེན་ཚུལ་ལ་མཁས་པ་ཟེར། བཤེས་གཉེན་བསྟེན་ཟེར་ཡ་དེ་གཉིས་པ་ལ་ཡོང་གི་འདུག་མ་གཏོགས་དང་པོ་ནས་ཡོང་གི་མི་འདུག་འོ་བར་དུ་བཤེས་གཉེན་བསྟེན་ཚུལ་ལ་མཁས་པ། བཤེས་གཉེན་བསྟེན་ཚུལ་ད་བསྟེན་ག་རེ་ཟེར། བསམ་སྦྱོར་གཉིས་ཀྱི་སྒོ་ནས་བསྟེན་དགོས་རེད། ད་འོ་ན་དང་པོ་བརྟག་པ་ཡག་པོ་བྱས། འོ་ད་འགྲིག་གི་འདུག་བསམ་པ་འདྲ་བོ་བྱས་ན་ཐ་མ་དེ་ལ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་དགོས་རེད། ད་དེ་གི་འགྲིག་གི་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། ཐ་མ་དགོངས་སྤྱོད་བསླབ་ཚུལ་ལ་མཁས་པ་ཟེར། དགོངས་སྤྱོད་བསླབ་ཚུལ་ལ་མཁས་པ་ཟེར་ཏེ། ད་སོ་སོ་དགེ་བའི་བཤེས་གཉེན་ཅིག་བསྟེན་ནས་ད་ག་རེ་བྱེད་དགོས་རེད་ཟེར། དེ་ལ་དད་གུས་འདྲ་བོ་བྱེད། དེ་ལ་གཡོག་པོ་འདྲ་བོ་རྒྱུག་དེ་འདྲ་ཅིག་འབུལ་བ་འདྲ་བོ་ཕུལ། དེ་འདྲ་བྱེད་ནས་འགྲིག་གི་རེད་ཟེར། དེ་རྩ་བ་ཉིད་ནས་མ་རེད། དེ་བཤེས་གཉེན་བསྟེན་ཚུལ་དེ་མ་རེད་ཟེར། འོ་ན་ད་ག་རེ་བྱེད་དགོས་རེད། ཁོང་གི་ཐུགས་རྒྱུད་ལ་ཡོན་ཏན་ག་རེ་ཡོད་པ་ཡིན་ན་དེ་སོ་སོ་སློབ་དགོས་རེད་ཟེར་བ། ད་དོན་དག་ཧ་གོ་སོང་། བླ་མ་དེའི་ཐུགས་རྒྱུད་ལ་ཡོན་ཏན་ག་རེ་ཡོད་པ་ཡིན་ན་དེ་སོ་སོ་གིས་སློབ་དགོས་ཀྱི་རེད་ཟེར། བླ་མ་ལ་ང་ལ་སློབ་སྦྱོང་སྤྲད་རོགས་བྱེད་ཟེར། སློབ་སྦྱོང་སྤྲད་པ་ནང་བཞིན་སོ་སོ་གིས་དེ་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར། དོན་དག་པར་ཐ་མར་དགོངས་སྤྱོད་བསླབ་ཚུལ་ལ་མཁས་པ་ཟེར། རེད་སོང་། མ་གཏོགས་ང་བླ་མ་རྩ་བ་ཆེན་པོ་ཅིག་མཇལ་ཡ་རག་སོང་། འདི་དབང་ཡག་པོ་ཅིག་ཞུ་ཡ་རག་སོང་། ད་ཡིན་ན་འགྲིག་སོང་ཟེར་ནས་དཔེ་མིག་བཙུམ་ནས་བསྡད་དེ་དེ་གི་སྐད་ཁུ་ཅིག་ཕན་གི་མ་རེད་ཟེར་ན་ཡང་བན་ཟེར་ས་དང་དེ་ཡང་ད་ཟེར་དགོས་མ་རེད། ད་ཡང་དེ་ཙམ་གི་ནུས་པ་ཐོན་གི་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ཏེ་ང་ཚོ་སེམས་ཐོག་ལ་རང་རང་སོ་སོ་སེམས་ཐོག་ལ་འགྱུར་བ་ཅིག་འགྲོ་དགོས་རེད་མ་གཏོགས་སེམས་ཐོག་ལ་འགྱུར་བ་སྐད་ཁུ་ཅིག་མ་འགྲོ་ནས་བླ་མ་ཟེར་ནས་དབང་འདྲ་བོ་ཞིག་ཁྲུས་འདྲ་བོ་ཞིག་ཨ་ནི་དེ་འདྲའི་འདྲ་བོ་བྱས་ནས་དེ་སོ་སོ་སེམས་རང་འཇགས་བསྡད་བསྡད་པ་ཡིན་ན་དེ་ཙམ་གི་ཕན་ཐོགས་ཆགས་གི་མེད་རེད་ད། འོ་ད་དེ་ངེས་པར་དུ་རྣམ་པ་ཚོ་གི་ཐུགས་ལ་ཅིག་བཞག་ད་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་འོ་ད་དེ་གཉིས་སྐོར་དུ་ཡོང་གི་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་དེ་གསུང་གི་འདུག་ད་དེ་གི་དེ་ནི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་འོ་དེ་སྐོར་དུ་གསུང་གི་རེད། ད་དེ་ག་རེ་རེད་ཟེར་ཏེ་དང་པོ་དེ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་འདུག་དལ་ཟེར་འདི་ནི་ད་ལ་བཞག་དལ་ཅིག་འདུག་དེ་དལ་ཟེར་དེ་ག་རེ། དལ་མོ་ཡོད་པ། དུས་ཚོད་ཡོད་པ། ཁོམ་ལོང་ཡོད་པ། རེད་སོ། ཁོམ་པ། དལ་བ་ཟེར་དེ་ལྷོད་ལྷོད་འགྲོ། རེད་བ། དེ་དོན་དག་རེད་བ། དལ་ཟེར། འོ་དལ་ཟེར་དེ་ལྷོད་ལྷོད་ཀྱི་དོན་དང་ཁོམ་ལོང་ཡོད་པའི་དོན་རེད། ཁོམ་པ་ཡོད་པའི་དོན། ཁྱེད་རང་ལ་ཁོམ་པ་ཡོད་པས་དུས་ཚོད་ཡོད་པས་ཟེར་ནས་ང་ལ་དུས་ཚོད་ཡོད་ཁོམ་པ་ཡོད་ཟེར། འོ་དེ་ལྷོད་ལྷོད་དང་དལ་པོ་གི་དོན་རེད། དལ་བའི་ལོག་ཕྱོགས་ལྡོག་ཕྱོགས་དེ་ག་རེ་རེད་ཟེར་དུས་མི་དལ་བ་དེ་མི་ཁོམ་པ། མི་ཁོམ་པ། འོ་ན་མི་ཁོམ་པ་དེ་ལ་ག་རེ་ག་ཚོད་ཡོད་རེད་ཟེར། འདི་དལ་ཟེར་ཡ་དེ་ག་རེ་ཟེར་དུས་གང་འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་ཡོད་རེད་ཟེར། དོན་དག་དེ་གསུང་གོ་རེད་སོང་། དལ་བ་ཟེར་དེ་ཁོམ་ལོང་ཡོད་པ་རེད། ཁོམ་ལོང་ཡོད་པའི་ལྡོག་ཕྱོགས་དེ་མི་ཁོམ་པ་དེ་མི་དལ་བ་རེད་ཟེར། འོ་ན་མི་དལ་བ་ཟེར་ཡ་དེ་ལ་ག་ཚོད་ཡོད་རེད་ཟེར་ན་བརྒྱད་ཡོད་རེད་ཟེར། མི་ཁོམ་པ་བརྒྱད་ཟེར་གྱི་འདུག་མི་ཁོམ་པ་བརྒྱད་དེ་ག་རེ་རེད་ཟེར་དུས་གང་ལོག་ལྟ་ཅན། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་དཀོན་མཆོག་ཟེར་ཡ་དེ་ཡོད་མ་རེད་ཟེར་ནས་སོ་སོ་གི་ལོག་ལྟ་གི་ཐོག་ནས་འོ་དེ་འདྲའི་བསམ་བློ་བཏང་དེ་ཉིད་ཅིག་ཡིན་པ་ཡིན་ན་དེ་ ཆོས་སྒྲུབ་པའི་སྣོད་དུ་རུང་གི་མ་རེད། མི་ཁོམ་པ་ཆགས་འགྲོ་གི་རེད། རེད་སོང་། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་གསུང་གི་འདུག་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ། ད་ཨ་ལས་ཚིག་དེ་དྲང་མི་དགོས། ལོག་ལྟ་ཅན། ད་དེ་སོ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 ་ལ་དེ་ནི་ཁ་ཚུར་ཕྱོགས་ནས་ལྟ་དགོས་རེད་མ། ཁོ་ལ་ལོག་ལྟ་འདུག་ཁོ་ལ་དེ་ང་ཚོ་སྤྱི་བཏང་བྱེད་དགོས་མ་རེད། རང་རང་སོ་སོ་ལ་ཡ་ཆོས་དང་དགེ་འདུན་དང་ད་ལས་རྒྱུ་འབྲས་དང་དེ་འདྲ་ལ་ལོག་ལྟ་འདུག་མི་འདུག་མཐའ་གཅིག་ཏུ་སོ་སོ་སེམས་བསམ་མེད་ཡོད་མ་རེད། དེ་འདྲའི་བསམ་པ་ཡིན་ན་ཁོ། འོ་དེ་ནི་འདི་ནང་ནས་ཀྱང་ལོག་ལྟ་ཟེར་ཏེ་སྐུར་འདེབས་ཀྱི་ལོག་ལྟ་ཟེར། ཁོ་ཡོད་མཁན་ཅིག་ལ་མེད་པ་ཡོད་མ་རེད་ཟེར་ཏེ། དེ་བསམ་པ་དེ་ལ་ལོག་ལྟ་ཟེར། འོ་ལོག་ལྟ་ཅན་ཡིན་སོང་ན་མི་ཁོམ་པ་ཆགས་འགྲོ་གི་རེད་ཟེར་གཅིག་རེད། ད་གཉིས་པ་དེ་ངན་སོང་གསུམ། ངན་སོང་གསུམ་རྣམ་པ་ཚོ་ལ་བཞག་ཡོད། དམྱལ་བ། དཔེར་ན་དམྱལ་བ་ལ་སྐྱེས་སོང་ན་ཚ་གྲང་གི་སྡུག་བསྔལ་གྲངས་མེད་པ་དེ་འདྲ་ཡོད་དུས་གང་ལ་ཡང་ཁོ་ཆོས་སྒྲུབ་ཡ་ལ་ཁོམ་ལོང་ཡོད་མ་རེད་བ། ཆོས་སྒྲུབ་པའི་དུས་ཚོད་ཡོད་མ་རེད་བ། ཁོ་པའི་དམྱལ་བ་ལ་པའི་ཚ་གྲང་གི་སྡུག་བསྔལ་ཤུགས་ཆེན་པོ་ཡོད་སོང་ཙང་། ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ་ཧ་ཅང་གི་ཆེན་པོ་ཡོད་སོང་ཙང་ཡང་ཆོས་སྒྲུབ་པའི་མཐུན་རྐྱེན་ཁྱོན་ནས་ཁོ་ལ་ཆ་རྐྱེན་འདི་ཚང་གི་མ་རེད། ཨ་ནི་ད་ག་ནང་བཞིན་གྱི་དུད་འགྲོ་ད་ང་ཚོ་མཐོང་ཆོས་ལ་ཡོད་པའི་འདི་ཁྱི་དང་དེ་ཚོ་ལ་སྐྱེས་སོང་པ་ཡིན་ན་ཁྱོད་རང་གི་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་ལབ་ཤོག་ལབ་ན་ལབ་ཐུབ་ཀྱི་མི་འདུག་ཡ། དེ་ནི་ཁོ་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཡོད་མ་རེད། བཞི་རེད་སོང་། ད་དེའི་ནང་ལ་ཡ་ག་རེ་རེད་ཟེར་ཏེ་རྒྱལ་བའི་བཀའ་མེད་པ་དེ་སངས་རྒྱས་ཀྱི་དེ་ནི་འོ་བཀའ་སྡེ་སྣོད་གསུམ་མ་དར་ས་གི་དེ་འདྲའི་ས་ཡུལ་ཕྱོགས་ལ་སྐྱེས་སོང་པ་ཡིན་ན་ཡང་ཡུལ་མཐའ་འཁོབ་གར་ཟ། སངས་རྒྱས་ཀྱི་བཀའ་མེད་པ་ལ་སྐྱེས་སོང་པ་ཡིན་ན་ཡང་ཆོས་སྒྲུབ་པའི་སྐལ་བ་མེད་པ་ཆགས་འགྲོ་གི་རེད། རེད་སོང་། དེ་གི་ལྔ་རེད་སོང་། དེ་ནི་ག་རེ་རེད་ཟེར་ཏེ་ཡུལ་མཐའ་འཁོབ་ཏུ་སྐྱེ་བ། ཡུལ་མཐའ་འཁོབ་ལ་སྐྱེས་སོང་པ་ཡིན་ན་ག་རེ་རེད་ཟེར་ཏེ་ཡང་སོ་སོ་ལ་ཆོས་སྒྲུབ་པའི་ཡང་མཐུན་རྐྱེན་དེ་ཚང་གི་མ་རེད། ད་ལས་དེ་ཡུལ་མཐའ་འཁོབ་ཟེར་དེ་ཚིག་གི་འགྲེལ་བཤད་རྒྱབ། ད་དེ་ནི་དབང་པོ་མ་ཚང་བ། མིག་ལོང་བ་འདྲ་བོ་ཨ་མཆོག་འོན་པ་འདྲ་བོ་ད་དེ་ལ་སོགས་པའི་དེ་འདྲའི་གི་ཡང་ཁོ་མི་ལ་སྐྱེ་བ་གང་ཞིག་ལ་ཡང་དེ་འདྲའི་གི་ཅིག་ཨ་མཆོག་འོན་པ་འདྲ་བོ་མིག་ལོང་བ་འདྲ་བོ་དེ་འདྲ་ཡིན་པ་ཡང་ཁོ་ཆོས་སྒྲུབ་པའི་མཐུན་རྐྱེན་ཅིག་ཚང་གི་མི་འདུག་ཟེར། འོ་དེ་བདུན་པ་དེ་བྱས། ད་བརྒྱད་པ་དེ་ག་རེ་རེད་ཟེར་ལྷ་ཚེ་རིང་པོ་ཟེར། ལྷ་ཚེ་རིང་པོ་ཟེར་དེ་ག་རེ་རེད་ཟེར་དེ་དོན་དག་ག་ཚོད་རྣམ་གཡེང་དང་དེ་འདྲའི་རྐྱང་རྐྱང་ལ་པའི་མགོ་འཁོར་བསྡད་མཁན་དང་དེ་ནི་འདུ་ཤེས་ཤིན་ཏུ་མི་གསལ་བ་ལ་སོགས་པའི་དེ་འདྲའི་གི་ལྷ་ལ་སྐྱེས་སོང་པ་ཡིན་ན་ཡང་ཆོས་སྒྲུབ་པའི་སྐལ་བ་ཡོད་མ་རེད། ཆོས་སྒྲུབ་པའི་ཁོམ་ལོང་ཡོད་མ་རེད། དེ་བརྒྱད་པོ་དེ་ལ་མི་ཁོམ་པ་བརྒྱད་ཟེར། མི་ཁོམ་པ་བརྒྱད་རེད་སོང་། ད་དོན་དུ་ལོག་ལྟ་ཅན་དེ་རེད་སོང་། ལོག་ལྟ་ཅན་ཟེར་དུས་གང་ལ་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་ཡོད་མ་རེད་ཟེར། འོ་སོ་སོ་གི་ནང་གི་བསམ་བློ་ལ་ལྟ་བ་བསྡུ་བ་དེ་འདྲ་ཅིག་སྐྱེས་སོང་པ་ཡིན་ན་དེ་ལོག་ལྟ་ཟེར། དེ་རང་རྒྱུད་ལ་སྐྱེས་སོང་ན་དེ་ནི་སོ་སོ་གི་ཆོས་ཕྱོགས་ལ་ཁྱོན་ནས་བློ་ཁ་ཁྱོན་ནས་ཕྱོགས་བྱེད་ཀྱི་མ་རེད་ཟེར། དེ་གཅིག་རེད། ད་གཉིས་པ་དེ་ད་དམྱལ་བ་ཡི་དྭགས་ནི་ཧ་གོ་གི་འདུག་དེ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་ག་རེ་རྒྱལ་བའི་བཀའ་མེད་པ་ཟེར་སངས་རྒྱས་ཀྱི་དེ་ནི་ག་རེ་ཟེར་བསྟན་པ་མ་དར་ས་ཞིག་ལ་སྐྱེས་སོང་པ་ཡིན་ན་སོ་སོ་ཆོས་སྒྲུབ་དགོས་བསམ་པ་ཡིན་ན་ཁོ་ཆ་རྐྱེན་དེ་ཚང་གི་མ་རེད་ཟེར། དེ་ནི་ཡུལ་མཐའ་འཁོབ་ཟེར་དེ་རྣམ་པ་ཚོ་ཡང་གཅིག་གོ་ན་འགྲིག་གི་འདུག་ཡུལ་མཐའ་འཁོབ། ཡུལ་མཐའ་འཁོབ་རྩིས་སྟངས་དེ་ལ་ག་རེ་ཡོད་རེད་ཟེར། ས་ཚིགས་ཀྱི་རྩིས་སྟངས་གཅིག་དང་ཆུ་ཚིགས་ཀྱི་རྩིས་སྟངས་གཅིག་གཉིས་ཡོང་གི་རེད་ཟེར། ས་ཚིགས་ཀྱི་རྩིས་སྟངས་དེ་བྱས་པ་ཡིན་ན་རྒྱ་གར་རྡོ་རྗེ་གདན་ཡུལ་དབུས་ལ་བཞག་ནས་དེ་ལས་གཞན་པ་དེ་ཚོ་ཡུལ་མཐའ་འཁོབ་ཆགས་འགྲོ་གི་རེད། དེ་ནི་ཁོ་ལ་ང་ཚོ་བོད་གངས་ཅན་དེ་ཡ་ས་ཚིགས་ཀྱི་རྩིས་པ་ཡིན་ན་ཡུལ་མཐའ་འཁོབ་ཟེར་ཡ་དེ་ཆགས་ཡོང་འགྲོ་གི་རེད། ཡིན་ན་ཡང་འདིའི་གནས་སྐབས་ཀྱི་དེ་ནི་ཡུལ་མཐའ་འཁོབ་ཟེར་ཡ་དེ་ས་ཚིགས་ཀྱི་རྩིས་དགོས་པ་མ་རེད། འོ་ན་ག་རེ་རྩིས་དགོས་རེད་ཟེར་ཆུ་ཚིགས་ཀྱི་ཡུལ་དབུས་རྩིས་སྟངས་དེ་རེད། ཆུ་ཚིགས། འོ་ན་ཆུ་ཚིགས་ཀྱི་ཡུལ་དབུས་རྩིས་སྟངས་དེ་ག་རེ་རེད། འཁོར་རྣམ་བཞི་རྒྱུ་ས་གི་གནས་ཡིན་པ་གནས་དེ་ལ་ཡུལ་དབུས། དེ་མི་རྒྱུ་ས་དེ་ལ་ཡུལ་མཐའ་འཁོབ་རྩིས་དགོས་རེད། འོ་ན་འཁོར་རྣམ་བཞི་དེ་ག་རེ་རེད་ཟེར་ཏེ་ང་ཚོ་རབ་བྱུང་ཕོ་མོ་གི་ཆ་ནས་རྟེན་གཙོ་བོ་དེ་ག་རེ་ཟེར་དགེ་སློང་ཕ་མ་གཉིས་དེ་རེད། དགེ་སློང་ཕ་མ་གཉིས་དེ་རབ་བྱུང་གི་ནང་ནས་ཡང་རྟེན་ཁྱད་པར་ཅན། ཁོ་དགེ་སློང་ཕ་མ་གཉིས་དེ་རེད། ཁྱིམ་པའི་ཕྱོགས་ནས་རྟེན་ཡག་ཤོས་དེ་ག་རེ་རེད་ཟེར་དུས་དགེ་བསྙེན་ཕ་མ་གཉིས་དེ་རེད། དོན་དག་དགེ་བསྙེན་གྱི་སྡོམ་པ་རྒྱུད་ལ་ལྡན་པའི་དེ་ཕོ་དང་དགེ་བསྙེན་གྱི་སྡོམ་པ་རྒྱུད་ལ་ལྡན་པའི་མོ་དེ་ལ་ཡང་དགེ་བསྙེན་ཕ་མ་ཟེར་ཡ་དེ་དེ་རེད་བ། འོ་དེ་བཞི་དེ་ནི་ཡོད་ས་གི་གནས་དེ་ལ་ཡུལ་དབུས་བརྩི་དགོས་རེད། དེ་བཞི་མ་ཕེབས་ས་གི་གནས་དེ་ལ་ཡུལ་མཐའ་འཁོབ་ཆགས་དགོས་རེད། འོ་ཆུ་ཚིགས་ཀྱི་རྩིས་སྟངས་དེ་ཡི་དབང་དུ་བྱས་ནས། དེ་ནི་ཡུལ་དབུས་དང་མཐའ་འཁོབ་ཟེར་དེ་བརྩི་དགོས་ཀྱི་རེད་དེ། ག་རེ་ཟེར་ཆུ་ཚིགས་ཀྱི་རྩིས་སྟངས་དེ་རེད། ད་དེ་ཚོ་ལ་ཡང་ང་ཚོ་དོགས་པ་བྱེད་འོང་དུས་གང་ལ་འོ་ན་དེ་འདྲ་ཡིན་པ་ཡིན་ན་ང་ཚོ་བོད་གངས་ཅན་དེ་ཆུ་ཚིགས་ཀྱི་རྩིས་ན་ཡང་ཡུལ་མཐའ་འཁོབ་ཆགས་འགྲོ་གི་འདུག་ཨ་ཟེར། ག་རེ་ཟེར་འཁོར་རྣམ་བཞི་མི་འདུག་ཨ་ཟེར། ག་རེ་ཟེར་དུས་གང་ལ་དགེ་སློང་ཕ་མ་གཉིས་ནང་དགེ་སློང་མ་མི་འདུག་ཨ་ཟེར། དགེ་སློང་མ་མི་འདུག་ཨ་དེ་འདྲ་ལབ་འོང་གི་རེད། རེད་སོང་ཨ། འོ་རེད། ད་དགེ་སློང་མ་མེད་པ་ཡིན་ན་ཡང་། དགེ་སློང་མའི་ཁྲིམས་300་དང་ཁ་ལག་ཅིག་ཡོད་རེད། དེ་གི་འདུལ་བའི་བསྟན་པ་དང་ཕྱིན་ཅི་མ་ལོག་པ་གནས་བསྡད་ཡོད་རེད། དེའི་ཆ་ནས་ཀྱང་བསམ་བློ་གཅིག་བཏང་ས་ཡོད་རེད། དེ་ཙམ་དུ་མ་ཚད་པའི་ང་ཚོ་དགེ་སློང་ཕ་ཡོད་པ་དེ་གི་ཡང་ད་ག་རང་འགྲིག་གི་ཡོད་རེད། ཡང་དེ་འདྲའི་ག་གསུང་སྲོལ་གཉིས་འདུག་རེད་སོང་། ཡིན་ན་ད་འདི་གནས་སྐབས་ལ་ཡིན་ན་ང་ཚོ་དགེ་སློང་མའི་གི་ཁྲིམས་ཚང་མ་པའི་འདུལ་བའི་བསྟན་པ་ཚང་མ་དེ་ད་ལྟ་མ་ཉམས་པ་བྱས་ནས་ཡོང་གི་ཡོད་རེད། རེད་སོང་། འོ་དེ་ཡིན་དུས་སྒང་ལ་འཁོར་རྣམ་བཞི་ཡང་དགེ་སློང་མ་དངོས་སུ་མེད་པ་ཡིན་ན་ཡང་ཁོ་གི་དེ་ནི་འདུལ་བའི་བསྟན་པ་དེ་ད་ལྟ་གནས་བསྡད་ཡོད་རེད་ཟེར་ད། འོ་དེ་འདྲ་གི་ཆ་ནས་ཡང་ག་རེ་ཟ་ཆོས་སྲིད་ཀྱིས་བརྩིས་པའི་དེ་ནི་ཡུལ་མཐའ་འཁོབ་ཡིན་པའི་སྐྱོན་ག་རེ་ཟ་དེ་ཡུལ་མཐའ་འཁོབ་ཆགས་འགྲོ་གི་འདུག་ཟེར་ན་མཐའ་འཁོབ་ཡིན་པའི་སྐྱོན་ཡོད་མ་རེད་ཟེར། འོ་དེ་འདྲ་གི་བསམ་བློ་བཏང་ས་ཡོད་རེད། དགེ་བསྙེན་ཟེར་ཡོང་དུས་སྒང་ལ་ད་རྣམ་པ་ཚོ་དེ་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་འདྲའི་ཞུ་ས་འགྲོ་ཡོང་དུས་སྒང་ལ་ཁྱེད་རང་ཚོ་ཁྱིམ་པ་ཚོ་ད་དགེ་བསྙེན་གྱི་སྡོམ་པ་སྒྲུབ་མཁན་ཡོད་པ་ཡིན་ན་ངེས་པར་དུ་ཡར་ཚོགས་གསོག་བསྡད་ཤོག་གསུང་གི་འདུག་ཡ། འོ་དེ། འོ་དགེ་བསྙེན་གྱི་སྡོམ་པ། འོ་དགེ་བསྙེན་གྱི་སྡོམ་པ་དེ་ཁྱིམ་པའི་ཕྱོགས། བསྙེན་གནས་ཀྱི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་དེ་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་རེད། དགེ་ཚུལ་དང་དགེ་སློང་གི་སྡོམ་པ་དེ་རབ་བྱུང་གི་ཕྱོགས་ཀྱི་སྡོམ་པ། ཁྱིམ་པའི་སྡོམ་པ་དང་པོ་གསུམ། རབ་བྱུང་སྡོམ་པ་ཐ་མ་ལྔ། ཁྱིམ་པའི་སྡོམ་པ་དེ་ལ་ག་རེ་རེད་ཟེར། དང་པོ་གསུམ་དུ། དེ་ནས་བསྙེན་གནས་ཀྱི་དགེ་བསྙེན་ཕ་མ་གཉིས། འོ་དགེ་བསྙེན་ཕ་མ་གཉིས་སྡོམ་པ་དེ་གསུམ་དུ་སྡོམ་པ་གསུམ་དུ་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་རེད། ད་དཔེར་ན་ཁྱེད་རང་ཚོ་ཡིན་ད་ཡང་ཞོར་གྱི་ཅིག་ཞུས་བཞག་པ་ཡང་ཁྱད་པར་ཆེ་མི་འདུག་དཔེར་ན་ཚེས་པ་15་འགྲོ་བོ་དང་གནམ་གང་འགྲོ་བོ་དང་། ཚེས་པ་10་25་འགྲོ་བོ་དང་ཚེས་པ་8་འགྲོ་བོ་དེ་ཚོ་ང་ཚོ་ད་དུས་ཆེན་ལ་བརྩི་གི་ཡོད་ར། དེའི་སྐབས་ལ་སོ་སོ་གི་བསྙེན་གནས་སྡོམ་པ་དེ་འདྲ་ལེན་ཐུབ་པ་ཡིན་ན་དཔེ་ཡག་པོ་རེད། དངོས་གནས་ཡོད་རེད། ཁོ་བསྙེན་གནས་སྡོམ་པ་ག་འདྲ་ལེན་དགོས་རེད་ཟེར་ཏེ་སོ་སོ་དང་པོ་དེ་ལེན་པའི་སྐབས་ལ་ཡ། 15་འགྲོ་བོ་ད་དེ་འདྲ་ཡིན་པ་ཡིན་ན་སོ་སོ་ཞོགས་ཀའི་སྔ་པོ་དེ་ནས་དེ་སྐྱ་རེངས་མ་ཤར་བ་ད་ནམ་མ་གསལ་བའི་སྔོན་ལ་ཡ་ད་དེ་རིང་སང་ཉིན་དེ་ཆུ་ཚོད་4་པ་འགྲོ། འོ་དེ་འདྲ་ཅིག་གི་སྐབས་ལ་ཡ་དེ་ནས་བླ་མ་ཅིག་གི་སར་འགྲོ། ང་ལ་དགེ་བསྙེན་སྡོམ་པ་ཅིག་ག་རེ་ཟ་བསྙེན་གནས་སྡོམ་པ་གནང་རོགས་གྱིས། དེ་བསྙེན་གནས་སྡོམ་པ་དེ་ཡོང་དུས་ག་ལ་བསྙེན་གནས་ཡན་ལག་བརྒྱད་ཟེར་ཁོ་ལ་ཁྲིམས་འདྲ་བོ་དེ་ལ་བརྒྱད་གསུང་བ་ཡོད་རེད། དེ་བརྒྱད་དེ་ད་ཁོ་རང་དེ་སྡོམ་པ་དེ་ཞུས་ནས་15་གི་ཞོགས་ཀས་ནས་ཞུ། དེ་15་ཉི་མ་གཅིག་དེ་སོང་། དེ་15་གི་དགོང་དག་ཆ་ཚང་སོང་། སང་ཉིན་ཞོགས་ཀས་ཆུ་ཚོད་4་པ་5་པ་དེ་འདྲ་སླེབས་འོང་དུས་ག་སྡོམ་པ་ཁོ་རང་རང་བཞིན་གྱིས་གཏོང་འགྲོ་གི་རེད། དེ་ལས་ཉིན་ཞག་གཉིས་འདུག་དེ་ལས་སྲུང་མི་ཐུབ་པ་མི་འདུག་ཁྱིམ་པ་ཡིན་ན། རེད་བ་ཡ། ད་དེ་ལ་རྩ་བ་བཞི་དེ་ང་ཚོ་ནམ་རྒྱུན་སྲོག་གཅོད་དེ་ནས་མི་བསད་ཡ། ད་ལྟ་ཡང་རྣམ་པ་ཚོ་དགེ་བསྙེན་སྡོམ་པ་ཞུ་མཁན་དེ་འདྲ་ཡོད་བས། དགེ་བསྙེན་སྡོམ་པ་ཞུས་ཡོད་བས། འོ་དེ་ནང་ནས་ངས་རྣམ་པ་ཚོ་ལ་དེ་ཡང་ཉེན་ཁ་ཆེ་འདུག་དེ་གཅིག་ཞུ་དགོས། དེ་ནང་ལ་སྲོག་གཅོད་པ་ཟེར་ཡ་ཅིག་འདུག་སྲོག་གཅོད་པ་དེ་གཙོ་བོ་དེ་ག་རེ་ཟེར་མི་བསད་པ་དེ་རེད། མི་བསད་ཆོག་མ་རེད་ཟེར་ཡ་དེ་རེད། ཡིན་ན་ཡང་མི་བསད་པ་དེ་ང་རང་ཚོ་བྱས་ན་ཕར་ཕྱོགས་མི་གཅིག་དེ་ཁོ་ལ་གྲི་བཙུགས་དགོས་ཡ་འདྲ་བོ་ཅིག་དེ་ཁོ་གཅིག་བསད་དགོས་ཡ་འདྲ་བོ་དེ་ནི་རྐྱང་རྐྱང་སེམས་ལ་འཁོར་གི་ཡོད་རེད་བ། དེ་རྩ་བ་ཉིད་ནས་མ་རེད། འོ། དེ་འདྲ་ཡིན་ཟེར་ན་ཕར་ང་ཚོ་མི་ངོ་ནས་དེ་བསད་པ་ཡིན་ན་མི་བསད་པ་ལ་འགྲོ་གི་ཡོད་རེད། ཡང་ཨ་མའི་ཁོག་པ་ནང་ལ་ཡ་ང་ཚོ་ཕ་མ་གཉིས་སྦྱོར་བ་བྱས་ནས་ཁུ་ཁྲག་གཉིས་འདྲེས་མ་ཐག་ནས་རྣམ་ཤེས་ཞུགས་འགྲོ་གི་ཡོད་རེད། ཞུགས་འགྲོ་ནས་དེ་འདྲ་གི་ཁུ་བ་དེ་ག་རེ་ཁུ་ཁྲག་འདྲེས་ནས་མ་ཡི་མངལ་ལ་ཡ་དེ་ནས་ཁུ་ཁྲག་གཉིས་འདྲེས་པའི་དབུས་ལ་རྣམ་ཤེས་ཞུགས་ཚར་ནས་དེ་འཕྲོ་བརླག་བཏང་ཡ་ལ་སོགས་པ་དེ་འདྲ་བྱས་ན་མི་བསད་ཡ་གི་དེ་ཉེས་པ་དེ་ཡོང་གི་ཡོད་རེད་ད། དེ་གཟབ་གཟབ་བྱས་ན་མ་གཏོགས། ཡང་དེ་སང་ཉིན་ཅིག་སྨན་འགྲོ་བོ་ས་འདྲ་མི་འདྲ་བྱས་ནས་དེ་འདྲའི་ཁོ་མ་བུད་བཞག་པ་ཡིན་ན་དོན་དག་མི་བསད་པའི་སྡིག་པ། ང་ཚོ་དགེ་སློང་ལ་ཡིན་ན་མི་གིས་མི་བསད་ག་རེ། དེ་འདྲའི་གི་དེ་ནས་གསོད་པའི་ཕམ་པ་ཟེར་གྱི་ཡོད་རེད། དེ་ལ་ཡང་མི་གིས་མི་ཆག་པ་གསུངས་རེད། མི་ཆག་པ་ཟེར་ད་ཨ་མའི་མངལ་ལ་ཐོག་མ་ཕ་མ་གཉིས་སྦྱོར་བ་བྱས་ནས་འོ་དེ་ནས་ཁུ་ཁྲག་གི་དབུས་སུ་དེ་ནས་རྣམ་ཤེས་ཞུགས་འགྲོ་དགོས་རེད་བ། དེ་འཕྲོ་བརླག་བཏང་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། འོ་འདི་ག་རེ་ཟ་མི་བསད་པའི། འོ་སྡིག་པ་འབྱུང་གི་ཡོད་རེད། ཡང་དེ་ཡང་དེ་ནི་སོ་སོ་གི་ངེས་པར་དུ་དེ་ནི་བྱེད་དགོས་ཡ་ཡོད་མ་རེད། མི་ཕར་ཕྱོགས་ལ་སོ་སོ་གི་འོ་ད་དེ་ཁྱོད་རང་གི་དེ་ནི་ཁྱོད་རང་ཕྲུ་གུ་ཆགས་ཡོད་ན་དེ་མར་ཕུད་ཤོག་ཅིག་བྱེད་ཤོག་དེ་ཨ་ཅིག་དེ་ནི་ཅིག་དེ་སྨན་ཟ་ཤོག་དེ་འཕྲོ་བརླག་བཏང་དེ་ནི་ལབ་པ་ཡིན་ན་ཡང་། འོ་དེ་ནི་སོ་སོ་ལ་དེ་ཉེས་པ་དེ་འཁུར་གི་ཡོད་རེད་ད། འོ་དེ་ཚོ་གཟབ་གཟབ་ངེས་པར་དུ་བྱེད་དགོས་རེད་མ་གཏོགས། སོ་སོ་ད་མི་བསད་མེད་བསམ་པ་འགྲོ་ཡིན་ན་མི་བསད་པའི་སྡིག་པ་འདྲ་མི་འདྲ་དེ་ནི་འབྱུང་བ་ཡོད་རེད། དེ་ཚོ་ཡང་གཟབ་གཟབ་བྱེད་དགོས་རེད། འོ་དེ་ནི་སྲོག་གཅོད་པ་ཟེར་ད་གཙོ་བོ་མི་བསད་པ། འོ་དེ་ལ་ད་གི་མི་གིས་མི་ཆག་པ། འོ་དེ་གང་རུང་བསད་སོང་ན་མི་བསད་པ། དེ་སོ་སོ་གི་རྩ་བའི་ལྟུང་བ་གཅིག་འབྱུང་ཡོང་གི་རེད། ཨ་ནི་རྐུན་མ་རྒྱག་པ་དེ་ལ་ད་རྐུན་མ་དེ་རིན་ཐང་དེ་ལ་ཚད་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་དུས་གང་ལ་སོ་སོ་གི་ཁྲལ། རྒྱལ་ཁབ་ཀྱི་ཁྲལ་འགྲོ་བ་དང་ཡང་ཅིག་ཕན་ཚུན་འགྲོ་བའི་སྐབས་ལ་དེ་ང་ཚོ་ཡང་ཅིག་དེ་ཚོ་གི་ཐོག་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། ཁྲལ་དགོས་ས་ལ་ཁྲལ་མ་སྤྲད་ནས་འགྲོ་བ་ཡིན་ན་དེ་ཚོ་ལ་དཔེ་ཉེན་ཁ་ཚབས་ཆེན་པོ་རེད། ད་དེ་ཡང་ཅ་ལག་རྐྱང་རྐྱང་མ་རེད། ས་ཞིང་དང་འདྲ་མི་འདྲ་གི་ཐོག་ནས་དེ་ནས་སོ་སོ་ཅ་ལག་གཡར་ནས་མི་གི་ས་ནས་གཡར་ནས་ཡང་སོ་སོ་ཕར་མ་སྤྲད་ནས་དེ་འདྲ་བྱས་པ་ཡིན་ན་ད་དེ་ལ་སོགས་པའི་མང་པོ་ཡོད་རེད། སྲོག་གཅོད་པ། དེ་ནས་རྫུན་ཟེར་ཡ་དེ་མི་ཆོས་བླ་མའི་རྫུན་ཟེར་དེ་ཅིག་སོ་སོ་ལ་ངོ་ཤེས་མེད་ན་ཡོད་མདོག་མདོག་ཅིག་རྟོགས་པ་མཐོན་པོ་མེད་ན་ཡོད་མདོག་མདོག་བྱེད་མཁན་ཚོ་མི་ཆོས་བླ་མའི་རྫུན་ཟེར། ད་དེ་རྫུན་ཟེར་རྫུན་ཆེན་པོ་བཤད་པ་དེ་རེད། དེ་ནས་ད་ལྟ་བསྙེན་གནས་ཡིན་པ་ཡིན་ན་ཁོ་ཉིན་ཞག་ཕྲག་གཅིག་གི་སྡོམ་པ་ཡིན་སོང་ཙང་མི་ཚངས་སྤྱོད་ཚང་མ་རེད། དཔེར་ན་ཁྱིམ་པ་ཕོ་མོ་འདྲ་བོ་ཡིན་ན་ཁོ་རང་སོ་སོ་གི་སྐྱེ་དམན་ཁྱོ་ག་ལ་འདྲ་མི་འདྲ་དེ་ནི་བྱས་པ་ཡིན་ན་ཁོ་དེ་ནི་འདི་ཡོང་རེད། དེ་སྐབས་ལ་ཡང་མི་ཚངས་སྤྱོད་ངེས་པར་དུ་སྤང་། དེ་ཉིན་ཞག་དོན་དག་ཉིན་གཅིག་དང་ཞག་གཅིག་དེ་ལ་ངེས་པར་དུ་མི་ཚངས་སྤྱོད་མཐའ་དག་སྤང་དགོས་རེད་སོང་། དེ་ནས་དགེ་བསྙེན་འདྲ་བོ་ཡིན་པ་ཡིན་ན་ལོག་གཡེམ་མ་གཏོགས་མི་ཚངས་སྤྱོད་མཐའ་དག་སྤང་དགོས་ཀྱི་ཡོད་མ་རེད། དེ་གི་ཁྱད་པར་ཅིག་ཡང་རྣམ་པ་ཚོ་མཁྱེན་སོང་ན་ཡག་པོ་འདུག་ཨ། ཨོ། ཡ་ད་དེ་ཚོ་རེད། ཨ་ནི། ད་ངས་དེ་ག་རེ་རེད་ཟེར་དུས་ག་རེ་བཤད་བསྡད་ཡོད་རེད་ཟེར་དུས་ད་གིན་དལ་བ་བརྒྱད་དང་འབྱོར་པ་ཆོག་ཤེས་པའི་མི་ཁོམ་པ་བརྒྱད་དེ་ད་གིན་གོང་ལ་བགྲངས་ཚར་ཡིན་པ། ཡུལ་དབུས་ཟེར་ཡ་དེ་གི་འོ་དེ་དེ་ནས་མར་འཕྲོས་ནས་ད་ང་ཚོ་འདི་ནས་ཅིག་འགྲོ་བཞག་ཡོད་རེད་ད། ཨ་ནི་ཡུལ་དབུས་དེ་ལ་ད་ད་ལྟ་འཁོར་རྣམ་ཤེས་རྒྱུ་བའི་གནས་ཡིན་པ་དེ་ལ་ཡུལ་དབུས། དེ་མ་ཡིན་པ་དེ་ལ་ཡུལ་མཐའ་འཁོབ་ཟེར། དེ་ནས་གཅིག་ལ་སྐྱེས་སོང་པ་ཡིན་ན་སོ་སོ་ལ་ཆོས་སྒྲུབ་པའི་སྐལ་བ་མེད་པ་ཆགས་འགྲོ་གི་རེད། དེའི་ཆ་ནས་ཀྱང་ཡང་མི་ཁོམ་པ། ད་ལྟ་འདི་སྐབས་ཀྱི་ཁོམ་མི་ཁོམ་ཟེར་ཡ་དེ་ཆོས་སྒྲུབ་པའི་ཁོམ་ལོང་ཡོད་པའམ་ཆོས་སྒྲུབ་པའི་མཐུན་རྐྱེན་ཚང་མི་ཚང་གི་ཆ་ནས་བཤད་དགོས་རེད། ད་དེའི་འོག་དེ་ལ་དབང་པོ་མ་ཚང་བ་ཟེར་ཡ་དེ་དེ་ཁོ་ཞར་བ་དང་མིག་ཞར་བ་འདྲ་བོ་དང་ཨ་མཆོག་འོན་པ་འདྲ་བོ་ད་དེ་ལ་སོགས་པའི་ལྐུགས་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཆོས་སྒྲུབ་པའི་ཁོ་ལ་མཐུན་རྐྱེན་དེ་ཚང་གི་ཡོད་མ་རེད། དེའི་ཆ་ནས་ཀྱང་ཡང་ཁོ་མི་ཁོམ་པ་ཅིག་ཆགས་འགྲོ་གི་རེད། དེ་ནས་ལྷ་ཚེ་རིང་པོ་ཟེར་དེ་ད་གིན་གོང་ལ་ཞུས་ཚར་རེད། འོ་དེ་ནས་དེའི་རྟགས་དེ་དཔེ་ལྷ་ཟེར་ཡ་དེ་ཡང་ཕྱོགས་གཅིག་ནས་ག་རེ་ཟེར་སོ་སོ་སྐྱིད་པོ་རྒྱག་པ་འདྲ་བོ་དེ་འདྲའི་བཏང་ནས་རྣམ་གཡེང་རྐྱང་རྐྱང་གི་དབང་ལ་འགྲོ་བའི་དེ་ཉིད་གཅིག་ཡང་འདུ་ཤེས་ཤིན་ཏུ་མི་གསལ་བ་སེམས་པ་གསལ་བོ་མེད་པ་འོ་དེ་འདྲའི་གི་ལྷ་འོ་དེ་ཚོ་ལ་ཡ་དེ་ནས་ཁོ་ཆོས་སྒྲུབ་པའི་དེ་ནས་སྐལ་བ་ཡོད་མ་རེད། དེ་འདྲའི་གི་མི་ཁོམ་པ་བརྒྱད་ད་གིན་བགྲངས་སོང་ཨ། འོ་དེ་དང་བྲལ་བས་ན་མི་ཁོམ་པ་བརྒྱད་དང་བྲལ་འོང་དུས་སྒང་ལ་ཁོམ་པ་དེ། དལ་བ་ཡོད་པ། འོ་དེ་ཁོམ་ལོང་ཡོད་པ་ཡང་ན་དལ་བ། དེའི་ཆ་ནས་དལ་བའི་རྟེན་དུ་ཟེར་དུས་སྒང་ལ་དལ་བ་དེ་དེ་ནི་འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བས་ན་ཁོམ་ལོང་ཡོད་པའམ་དུས་ཚོད་ཡོད་པས་ན་དལ་བ་ཟེར། འོ་ད་འདི་ནས་སྐབས་ལ་རང་རང་སོ་སོ་ལ་བསམ་བློ་བཏང་ན་ད་དེ་བརྒྱད་དེ་དངོས་གནས་ཚང་བསྡད་མཁན་འདྲ་བོ་ཅིག་འདུག་ཨ་ང་ཚོ་རེད་བ། དལ་བ་བརྒྱད་ཟེར། ད་དལ་བའི་རྟེན་དུ་ད་ཡང་མཐུན་རྐྱེན་གྱི་ཆ་ནས་འབྱོར་པ་10་ཟེར་ཡ་ཅིག་བརྩི་ཡ་ཡོད་རེད། འབྱོར་པ་10། འབྱོར་པ་10་ཟེར་དུས་སྒང་ལ་དེ་ལ་རང་འབྱོར་ལྔ་གཞན་འབྱོར་ལྔ་10། རེད་སོང་། རང་འབྱོར་ལྔ་གཞན་འབྱོར་ལྔ་10། འོ་དེ་ནི་མཐུན་རྐྱེན་གྱི་ཆ་ནས་ཡང་དེ་ནི་འབྱོར་པ་10། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་ཟེར་ནས་ང་ནམ་རྒྱུན་ང་ཚོ་དེ་བཤད་དགོས་རེད། འདི་ནང་ལ་འབྱོར་པ་ཟེར་ཡ་དེ་ད་དངོས་སུ་མི་འདུག་དེ་ཡིན་ན་དེ་ཡང་བསྡུས་བསྡུས་ཅིག་ཞུས་བཞག་པ་ཡིན་ན། འབྱོར་པ་དེ་ལ་རང་འབྱོར་ལྔ་དེ་ག་རེ་རེད། མིག་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། དེ་ག་སོང་། མི་ལ་སྐྱེ་དགོས་ཀྱི་རེད། རེད་སོང་། མི་གི་སྐྱེ་བ་ཅིག་ལེན་དགོས་ཀྱི་རེད། འོ་ན་མི་གི་སྐྱེ་བ་ལེན་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། མི་ཉིད་ཡུལ་དབུས་ལ་སྐྱེ་དགོས་རེད། ད་གིན་ཡུལ་དབུས་དེ་འཁོར་རྣམ་ཤེས་སྐྱེ་ས་གི་གནས་དེ་འདྲ་ཞིག་ལ་སྐྱེ་དགོས་ཀྱི་རེད། གཉིས་ཀྱི། མིག་ཉིད་དབུས་སྐྱེས། དབང་པོ་ཡོངས་སུ་ཚང་བ་ཅིག་ལ་སྐྱེ་དགོས་རེད་མ་གཏོགས་དབང་པོ་མ་ཚང་བ་ཅིག་ལ་སྐྱེ་བ་ཡིན་ན་ཡང་ཆོས་སྒྲུབ་པ་ལ་ཡང་ཁོ་མཐུན་རྐྱེན་མ་ཚང་བ་ཆགས་འགྲོ་གི་རེད། དབང་པོ་ཡོངས་སུ་ཚང་བ་ཅིག་དགོས་ཀྱི་རེད། མིག་ཉིད་དབུས་སྐྱེས། དེ་ནས་ལས་མཐའ་མ་ལོག་པ་དགོས་ཀྱི་རེད་ཟེར་ཏེ། སོ་སོ་གི་སྡིག་པ་སྟོབས་ཆེན་པོ་དཔེར་ན་ཕ་བསད་པ་མ་བསད་པ་ལ་སོགས་པའི་སོ་སོ་གི་སྡིག་པ་སྟོབས་ཆེན་པོ་དེ་འདྲའི་སོ་སོ་གིས་བྱས་པའམ། ཡང་ན་སོ་སོ་གིས་མ་བྱས་པ་ཡིན་ན་སོ་སོ་གི་ངག་ནས་མི་གཞན་ལ་བྱེད་བཅུག་པ་དེ་འདྲའི་མ་ཡིན་པ་ཅིག་དགོས་ཀྱི་རེད། གནས་ལ་དད་པ་ཟེར་དུས་གང་སངས་རྒྱས་ཀྱི་གསུང་དང་ཨ་ནི་སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དུ་བྱས་པ་ལ་ཡང་སོ་སོ་ལ་དེ་དང་དེ་ལ་ཡང་དད་གུས་ཡོད་པ་ཅིག་དང་དེ་དང་དེ་ལ་ཡང་བློ་སྦྱོང་བྱེད་འདོད་ཡོད་པ་འོ་དེ་འདྲ་ཅིག་ཡོད་སོང་པ་ཡིན་ན་རང་འབྱོར་ལྔ་ཟེར་དེ་ཚང་འགྲོ་གི་རེད། དེ་ལ་རང་འབྱོར་ལྔ་ཟེར་དགོས་པ་ག་རེ་རེད། དེ་ལྔ་པོ་དེ་རང་ཉིད་ཀྱི་རྒྱུད་ཀྱིས་བསྡུས་པ་ཡིན་པ་གང་ཞིག་ལ་ཆོས་སྒྲུབ་པའི་མཐུན་རྐྱེན་དུ་འགྲོ་བས་ན་དེ་ལ་རང་འབྱོར་ལྔ། མཐུན་རྐྱེན་གྱི་ཆ་ནས་རང་འབྱོར་ལྔ་ཟེར་གི་རེད། འོ་ན་ད་གཞན་འབྱོར་ལྔ་ཟེར་དེ་ག་རེ་རེད་ཟེར་དུས་གང་སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེ་རྗེས་འཇུག། གཞན་གྱི་ཕྱིར་ནི་སྙིང་བརྩེ་བའོ། དེ་ཟེར་དུས་ག་རེ་ཟེར་དུས་གང་འོ་ན་སོ་སོ་ད་གིན་མི་ད་དེ་འདྲ་ལ་སྐྱེས་ཡོད་པ་ཡིན་ན་ཡང་ཁོ་མི་སྐྱེ་བ་ཡིན་པ་གང་ཞིག་ལ་ཡང་སངས་རྒྱས་བྱོན་པའི་ཞིང་ཁམས་ཤིག་ལ་སྐྱེ་གི། ཞིང་ཁམས་ཟེར་ན་མི་འདུག་ང་ཚོ་དཔེར་ན་འཛམ་བུ་གླིང་ལ་སྐྱེས་བསྡད་ཡོད་རེད་དེ། སངས་རྒྱས་བྱོན་རེད་བ། བདག་ཅག་གི་སྟོན་པས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་འདྲ་བྱས་ནས་ད་དོན་དག་སངས་རྒྱས་འཛམ་བུ་གླིང་ལ་ཕེབས་ཡོད་རེད་བ། འོ་སངས་རྒྱས་ཕེབས་ས་གི་དེ་ནས་གླིང་དེ་འདྲ་ཅིག་ལ་སྐྱེ་དགོས་ཀྱི་རེད། དེ་ང་ཚོ་འགྲིག་གི་འདུག་ཨ། ཚང་གི་འདུག་ཨ། སངས་རྒྱས་བྱོན་དང་། སངས་རྒྱས་བྱོན་ནས་སངས་རྒྱས་ཀྱིས་ཆོས་མ་སྟོན་ན་ཡང་དེ་ཙམ་གྱིས་འགྲིག་གི་མ་རེད། སངས་རྒྱས་ཀྱིས་ཆོས་གསུངས། སངས་རྒྱས་དང་དེའི་རྗེས་འཇུག་འོ་དེ་ནས་དེ་ཚོ་གི་དེ་ནས་ཆོས་གསུངས་པའི་སྐབས་ཅིག་ལ་སྐྱེ་དགོས་ཀྱི་རེད། དེ་ནས་ཁོ་ལ་ང་ཚོ་སངས་རྒྱས་ཀྱིས་ཆོས་དངོས་སུ་གསུངས་ས་ལ་ད་སྐྱེ་མི་འདུག་དེ་ཡིན་ན་སངས་རྒྱས་ཀྱི་ད་རྗེས་འཇུག་གི་དེ་ནས་བླ་མ་དགེ་བའི་བཤེས་གཉེན་ཚོས་ཆོས་སྟོན་ས་དེ་འདྲ་ཅིག་ལ་སྐྱེ་འདུག་ཨ། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་། ཡང་སངས་རྒྱས་ཀྱི་ཆོས་སངས་རྒྱས་ཕེབས། སངས་རྒྱས་དང་དེའི་རྗེས་འཇུག་གི་ཆོས་གསུངས། ཡང་བསྟན་པ་དེ་ནུབ་ཚར་སོང་ནས་དེའི་བར་གྱི་དེ་ལ་སྐྱེས་སོང་པ་ཡིན་ན་ཡང་དེ་གི་ཕན་ཐོགས་མ་རེད། ཡིན་ན་ད་ལྟ་བསྟན་པ་གནས་བཞིན་པའི་སྐབས་རེད་འདུག་ང་ཚོ་སྐྱེ་ས་དེ་དཔེ་མ་ནོར་མ་འཁྲུལ་བ་དེ་ནི་བསྟན་པ་གནས་སངས་རྒྱས་ཀྱི་བསྟན་པ་གནས་བཞིན་པའི་སྐབས་དེ་ལ་སྐྱེས་བསྡད་ཡོད་རེད། དེ་ཡིན་དུས་གོ་ན་བསྟན་པ་གནས་པའི་སྐབས་ལ་སྐྱེས་བསྡད་ཡོད་རེད། དེ་ཡང་མཐུན་རྐྱེན་གྱི་ཆ་ནས་ཡང་ཅིག་ཚང་བསྡད་ཡོད་རེད། བསྟན་པ་གནས་དང་དེའི་རྗེས་འཇུག་ད་དེའི་རྗེས་འཇུག་ཟེར་དུས་གང་ལ་ཡང་བསྟན་པའི་དེ་འདྲ་གི་སངས་རྒྱས་ཀྱིས་དེ་ནས་མར་ཆོས་གསུངས་ནས་ད་ཆོས་གསུངས་ནས་དེ་དང་དེ་ལ་སློབ་སྦྱོང་བྱས་ནས་ང་ཚོ་ལ་མིག་དཔེ་ལྟ་ས་འགྲོ། ད་ག་རེ་ག་རེ་འདུག་ཟེར་དོན་དག་དེ་རེད། དཔེར་ན་ང་ཚོ་སློབ་མ་འདྲ་བོ་ཡིན་པ་ཡིན་ན་སོ་སོ་འཛིན་གྲྭ་གཅིག་པ་དང་འཛིན་གྲྭ་ལྟག་འོག་ལ་དེ་ནས་སློབ་སྦྱོང་བྱེད་མཁན་ཡག་པོ་དང་ཀུན་སྤྱོད་དེ་འདྲའི་ ཅིག་སྤུས་དག་པོ་དང་དེ་འདྲ་ཡོད་དགོས་ན་སོ་སོ་དེ་དང་དེ་ལ་མིག་དཔེ་བལྟས་ནས། ཨོ་ད་སོ་སོ་གི་སློབ་སྦྱོང་ཡར་རྒྱས་ཅིག་འགྲོ་གི་འདུག་ང་ཚོ་ཡིན་ན་འཛིན་གྲྭ་གཅིག་པ་དང་འཛིན་གྲྭ་ལྟ་བུ་དང་དེ་འདྲའི་ལ་དཔེ་ཆ་ཡག་པོ་དང་དེ་འདྲའི་འདི་འདྲའི་ཚོ་ལ་སློབ་སྦྱོང་ཡག་པོ་བྱེད་ཡོང་དུས་ག་ལ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་དེ་གི་དཔེ་སོ་སོ་ལ་སློབ་སྦྱོང་ལ་ཕན་གི་འདུག་འོ་དེ་འདྲའི་གི་མིག་དཔེ་ལྟ་ས་དེ་དང་འོ་དེ་དང་དེ་འདི་འདྲ་དེ་ལ་སློབ་སྦྱོང་བྱས་ནས་ཁོ་ལ་ཉམས་རྟོགས་དེ་འདྲའི་དེ་འདྲའི་སྐྱེས་འདུག་ཟེར་བསྟན་པའི་རྗེས་འཇུག་གི་དེ་འདྲའི་གི་ང་ཚོ་མིག་དཔེ་ལྟ་ས་དེ་འདྲའི་མང་པོ་བྱེད་ཡ་དགོས་གི་རེད། དེ་འདུག་ཨ་ད། དཔེར་ན་ཨ་ལས་ལ་གཞན་ང་ཚོ་དེ་ནས་སྐྱེས་བུ་དམ་པ་སྔ་མ་ཚོ་གི་གནས་སྟངས་དེ་ཁོ་ང་ཚོ་དེ་མཇལ་མྱོང་བ་མ་རེད་དེ། གོང་ས་མཆོག་གིས་ད་ཁོང་རིགས་སེམས་ཀྱི་ཞལ་དྲོན་པོ་ང་ཚོ་ལ་ག་རེ་གསུང་དགོས་རེད་ཟེར་ཏེ། ཁྱེད་རང་ཚོ་ང་དེ་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་ཅི་ཅི་ཅི་ཡ་ཡ་མ་མ་ཀོ་ཀོ་དེ་འདྲ་མང་པོ་བཤད་དགོས་རེད། ད་དེ་འདྲ་ཅི་ད་ང་སྐད་དགོས་ཀྱི་མེད་ཟེར། ང་འདོད་ཆགས་ཞེ་སྡང་གཏི་མུག་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན་ཟེར། ཡིན་ན་ཡང་། ད་ལྟའི་གནས་སྐབས་ལ་ང་ག་འདྲའི་འདྲ་བོ་ཅིག་ཆགས་ཡོང་གི་འདུག་ཟེར་དུས་སྒང་ལ། ང་རང་ཆུང་ཆུང་ཡིན་དུས་སྒང་ནས་ད་ལྟ་བར་དུ་ད་ལོ་60་70་ལ་ཕར་མུ་མཐུད་ནས་འདི་འདྲའི་ནང་པ་སངས་རྒྱས་པའི་ད་སངས་རྒྱས་ནས་བཟུང་སྟེ་མགོན་པོ་ཀླུ་སྒྲུབ་ལ་སོགས་པའི་དེ་འདྲའི་གི་དཔེ་གསུང་རབ་ལ་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་སློབ་སྦྱོང་བྱས། དེ་ལ་ཡང་ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས། དེ་འདྲའི་བྱས་ཡོང་དུས་སྒང་ལ། ད་ལྟའི་གནས་སྐབས་ལ་གྲུབ་འབྲས་འདྲ་བོ་ག་རེ་ཐོན་ཡོང་གི་འདུག་ཟེར་ན་ཟེར། ད་ལྟའི་གནས་སྐབས་ལ་གྲུབ་འབྲས་ག་རེ་ཐོན་ཡོང་གི་འདུག་ངའི་རྒྱུད་ལ་ཕལ་ཆེར་དཔེ་འདོད་པའི་ཉོན་མོངས་མངོན་གྱུར་བ་ཕལ་ཆེར་མངོན་དུ་གྱུར་གི་མི་འདུག་ཟེར། ད་དོན་དག་ག་རེ་ཟེར་དུས་སྒང་ལ་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་ཕལ་ཆེར་མངོན་དུ་གྱུར་གི་མི་འདུག་ཟེར། གསུང་ཆོས་ནང་ལ་དངོས་སུ་གསུངས་སོང་ཨ། འོ་ན་དེ་མངོན་དུ་མི་འགྱུར་བ་དེ་ག་རེ་གི་ཆེད་རེད་ཟེར་དུས་སྒང་ངས་ཅིག་ཞི་རགས་ཀྱི་རྣམ་ཅན་འདྲ་བོ་ཏིང་ངེ་འཛིན་དེ་འདྲའི་བསྒོམས་པའི་སྟོབས་ཀྱིས་ཡང་ད་དེ་ཚེ་གནས་སྐབས་མངོན་དུ་མི་འགྱུར་བ་དེ་འདྲའི་རེད་ཡ་ཡོད་རེད། དེ་འདྲའི་ཨེ་རེད་ཟེར་ན་མ་རེད་ཟེར། ངས་དེ་ནི་ཞི་གནས་དང་དེ་འདྲའི་ཁྱོན་ནས་སྒོམ་ཐུབ་སྒོམ་ཡག་གི་དུས་ཚོད་བྱུང་མ་སོང་ཟེར། འོ་ན་ད་ག་རེ་ཆེད་རེད་ཟེར་དུས་སྒང་ད་དེ་ནི་གསུང་རབ་འདི་ཚོའི་ནང་ལ་ཡ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་ཅིག་འདུག་དེ་ལ་ཉམས་ལེན་ཅིག་བྱས་ཡོད་རེད་ཟེར་ངས། ཨ་ནི་བདག་མེད་པའི་ལྟ་བ་ཟེར་ཡ་འདི་དཔེ་གང་ཐུབ་ཅི་ཐུབ་ཀྱི་འདིའི་ཐོག་ལ་ཡ་དེ་ངས་དེ་ནི་སློབ་སྦྱོང་བྱས་སྒོམ་དེ་ནི་བྱས་ཡོད་རེད། དོན་དག་དེ་སྒོམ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 ་ནས་དེའི་གི་གྲུབ་འབྲས་འདྲ་བོ་དེ་ད་འདི་གནས་སྐབས་ལ་དེ་འདྲ་ཅིག་ཐོན་ཡོང་གི་འདུག་ཟེར། དེ་ཡང་ཅིག་གཟའ་འཁོར་གཅིག་གཉིས་ཅིག་དང་ཟླ་བ་གཅིག་གཉིས་ཅིག་དང་ལོ་གཅིག་གཉིས་ཅིག་གི་སྐད་ཆ་མ་རེད་ད་ཟེར། ལོ་60་70་གི་སྐད་ཆ་རེད་ཟེར། འོ་དེ་འདྲའི་ཅིག་ལ་ཕར་ཉམས་ལེན་བྱས་ནས་རིམ་པ་འདྲ་བོ་བྱས་ནས་དེ་མ་ཅིག་བསྒྲིགས་ཡོང་དུས་སྒང་ལ་ད་འདི་གནས་སྐབས་ལ་གྲུབ་འབྲས་དེ་འདྲ་ཅིག་ཐོན་ཡོང་གི་འདུག་ཟེར་ནས་ད་ཁོང་རང་གི་ཞལ་དཔེ་དྲོན་པོ་དེ་ནི་ང་ཚོ་ལ་ཡོད་གི་ཐེངས་གཅིག་མ་ཡིན་པ་ཐེངས་མ་མང་པོ་གསུངས་སོང་། ད་དེ་གི་ང་ཚོ་ག་རེ་བསྟན་དགོས་རེད། ཧ་ལས་ད་འདི་ཚོ་ལ་སློབ་སྦྱོང་བྱས་ན་ཡ་ཅིག་ཡོང་ཡ་ཅིག་འདུག་ཨ། ཡོང་ཡ་ཡོད་པ་གི་མཚན་གཞི་བཟུང་ཡ་འདུག་ཨ། ད་ང་ཚོ་དཔེ་ཞལ་མཇལ་གསུང་ཐུབ་ཡ་ཡོད་པ་གི་བླ་མ་ཁོང་གིས་དེ་གསུང་དགོས། འོ་ན་བླ་མ་དེ་ང་ཚོ་ལ་ཅིག་དམིགས་བསལ་ཡང་ཁོ་རང་ཅིག་མཁས་ཉམས་འགྲོ་བ་དང་ཁོ་རང་ལ་མེད་ན་ཡོད་མདོག་མདོག་གི་དེ་ནི་གསུང་དགོས་རེད། རྩ་བ་ཉིད་ནས་དེ་གསུང་གི་མ་རེད། བླ་མ་དེ་དངོས་ཐོག་བདེན་འཚོལ་ཡིན་ན་ཡིན་མེད་ན་མེད་གསུང་མཁན་ཅིག་རེད་མ་གཏོགས་འདྲ་ཆགས་ཆགས་གསུང་མཁན་ཅིག་གི་བླ་མ་ཅིག་རེད་མི་འདུག་ཨ། འོ་དེ་འདི་ག་ལ་བླ་མས་དེ་འདྲས་གསུངས་འདི་ག་ལ་ང་རང་ཚོ་ཡིན་ན་སེམས་ཤུགས་ཅིག་སྐྱེས་ནས་འོ་ད་དངོས་གནས་དྲང་ནས་འདི་ཚོ་ལ་རང་རང་སོ་སོ་གང་ཐུབ་ཅི་ཐུབ་ཀྱི་སློབ་སྦྱོང་ཅིག་བྱས། སོ་སོ་གི་དཔེ་རྒྱུད་ཐོག་ལ་ཚིག་ཁ་ནང་དུ་ཕྱོགས་ནས་བསམ་བློ་ཅིག་བཏང་ན་ད་ཡོང་རྒྱུ་ད་དངོས་གནས་ཏན་ཏན་ཡོད་ས་རེད་བསམ་པ་འདྲ་བོ་ཡིད་ཆེས་བྱས་ཆོག་གི་རེད། ངས་དེ་རྣམ་པ་ཚོ་ལ་ཅིག་ཞུ་དགོས། འོ་དེ་རེད། དེའི་རྗེས་འཇུག་ད་གཞན་གྱི་ཕྱིར་ནི་སྙིང་བརྩེ་བའོ། ད་དེ་འདྲའི་གི་ཁྱད་ཆོས་བཞི་དང་ཚང་བ་ཡིན་ན་ཡང་ཡང་སོ་སོ་ལ་ཡ་ཆོས་སྒྲུབ་པ་ལ་ཡང་མཐུན་རྐྱེན་དང་ཅིག་བརྩེ་བའི་དབང་གིས། སྙིང་རྗེའི་དབང་གིས་ཡང་སོ་སོ་ལ་མ་ཆོས་སྟོན་མཁན་གྱི་ཆ་ནས་ཡིན་ན་རེད། ཡང་ཆོས་སྒྲུབ་པའི་སྐབས་ལ་ཡིན་ན་ཡང་སོ་སོ་ལ་མཐུན་རྐྱེན་འདྲ་མི་འདྲ་སྦྱར་མཁན་དེ་འདྲའི་ཅིག་མེད་པ་ཡིན་ན་ཡང་སོ་སོ་ཆོས་སྒྲུབ་པ་ལ་ཡང་མཐུན་རྐྱེན་མ་ཚང་བ་ཆགས་འགྲོ་གི་རེད། ཡང་དེ་འདྲའི་ཡ་ད་འདྲའི་གནས་སྐབས་ལ་འདུག་ཨ་ཟེར། དེ་ཡོང་གི་འདུག་ཡ། དཔེར་ན་ཨ་ལས་དཔེ་མཛོད་ཀྱི་ཡིན་ན་འདི་འདྲའི་ཉི་མ་ལྔ་ལ་ཡ་གོ་སྒྲིག་བྱེད་ཡ་དེ་ཁོ་ཡང་མཐུན་རྐྱེན་ཅིག་རེད། རེད་བ་ཡ། དེ་ཁོ་འོ་འདི་འདྲ་ཅིག་རེད། ཡ་ད་དེ་ལ་སོགས་པའི་དོན་དག་རང་འབྱོར་ལྔ་མཐུན་རྐྱེན་གྱི་ཆ་ནས་རང་འབྱོར་ལྔ་ཡང་ང་ཚོ་ལ་ཚང་གི་འདུག་གཞན་འབྱོར་ལྔ་ཡང་ང་ཚོ་ལ་ཚང་གི་འདུག་ད་མདོར་བསྡུས་བཞག་པ་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་སོ་སོའི་ལག་པ་ལ་ཐོབ་བསྡད་འདུག་ད་དེ་བེད་སྤྱོད་ཡག་པོ་ཅིག་མ་བཏང་ནས་ད་ག་ཚོད་བཞག་བཞག་པ་ཡིན་ན་ད་དངོས་གནས་དྲང་ནས་དཔེ་ཕངས་པོ་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་ཡ་ཅིག་ཡོད་ཡིན་ས་རེད། ད་དེ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡ་ཅིག་དེ་གཙང་མ་ཅིག་མཆོད་པ་ཕུལ་དེ་འདྲ་བྱས་ན་སོ་སོ་ལ་གང་འདོད་པའི་དོན་སོ་སོ་སྨོན་ལམ་བརྒྱབ་ན་འགྲུབ་ཀྱི་རེད་ཟེར་ཡ་ཅིག་འདུག་ཨ་ཡ། ང་རྣམས་ཀྱིས་དེ་རྩེད་མོ་འགྲོ་ཡ་ཡིན། ཕྱོགས་གཅིག་ནས་རྩེད་མོ་ཡིན། ཕྱོགས་གཅིག་ནས་དངོས་གནས་ཡ་ཡིན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་ཡ་དེ་ད་ག་འདྲ་ཅིག་ཡིན་ན་ཧ་གོ་མི་འདུག་ཟེར། དེ་རིང་སང་ཉིན་འཛམ་བུ་གླིང་རྒྱལ་ཁབ་སུ་ལ་ཡ་དེ་ཡོད་རབས་ཀྱི་ལོ་རྒྱུས་ཅིག་མི་འདུག་ཟེར། ད་དེ་ལས་ཡག་ཤོས་དེ་དཔེ་འདི་གི་དཔེ་དེ་ག་རེ་བཞག་བཞག་ན་ཡག་གི་འདུག་ཟེར། དཔེ་ཆ་སྒོར་མོ་བཞག་བཞག་ན་ཡག་འདུག་ཟེར། དལ་བའི་རྟེན་འདི་ང་ཚོ་གི་ལུས་རྟེན་བཟང་པོ་འདི། ཀུན་དགའ་དོན་གྲུབ། ངས་དེ་ལ་མིང་དེ་ལ་ཀུན་དགའ་དོན་གྲུབ་ལབ་དེ། ཚུ་ཚང་མ་དེ་ལ་དགའ་ནི་དགའ་གི་འདུག་དེ་ལ་བརྟེན་ནས་དོན་དག་མང་པོ་ཞིག་ནི་འགྲུབ་གི་འདུག་ཨོ། དོན་དག་ག་རེ་ཟེར་དུས་སྒང་ལ་སྒོར་མོ་ལས་ཀྱང་ལྷག་པ་རེད། སྒོར་མོ་ལས་ཀྱང་ལྷག་པ་ཟེར་དགོས་ག་རེ་ཟེར་ན་སྒོར་མོ་ཟེར་ཡ་དེ་སོ་སོ་ལ་དཔེ་དེ་འདྲ་ཡོད་པ་ཡིན་ན་ཚེ་འདིའི་སོ་སོ་ལ་དགོས་མཁོ་འདྲ་མི་འདྲ་ཚང་མ་དེ་ལ་བརྟེན་ནས་ད་བསྐྲུན་ཐུབ་གི་འདུག་ཡིན་ན་ཡང་སྒོར་མོ་མང་པོ་ཡོད་པ་ཡིན་ན་ཚེ་ཕྱི་མའི་དོན་དག་སྒོར་མོ་ལ་བརྟེན་ནས་འགྲུབ་ཐུབ་ཀྱི་མི་འདུག་ཡིན་ན་ང་ཚོ་ལུས་རྟེན་འདི་དང་དེ་ལ་བརྟེན་པའི་རྣམ་དཔྱོད་དེའི་ཐོག་ནས་ཚེ་འདིའི་དོན་དག་ཚང་མ་ཡང་འགྲུབ་ཐུབ་ཀྱི་འདུག་ལ། སྐྱེ་བ་ནས་ཚེ་རབས་ཐམས་ཅད་ཀྱི་སོ་སོ་གི་བརྩོན་པ་བྱས་པ་ཡིན་ན། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ནས་སྐྱེ་བ་གི་དེ་ནས་དོན་དག་དེ་ལུས་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་གོ་རེད། དེ་བྱས་ནས་སྒོར་མོ་ལས་ཀྱང་ལྷག་པ་རེད་འདུག་རེད་བ་ཡ། འོང་དེ། ཡ་ད་འདུག་འདུག་དལ་བའི་རྟེན་འདི་ཡིད་བཞིན་ནོར་བུ། ད་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད། ཡིད་བཞིན་གྱི་ནོར་བུ་ལས་ནོར་བུ་ཟེར་ཡ་དེ་གི་ཚེ་འདི་གི་དགོས་མཁོ་ཙམ་མ་གཏོགས་དེ་ནས་བསྐྲུན་ཐུབ་མི་འདུག་ང་ཚོ་ལུས་རྟེན་བཟང་པོ་འདི་གི་ཚེ་སྐྱེ་བ་ནས་ཚེ་རབས་དེ་ནས་ཐམས་ཅད་ཀྱི་དེ་ནས་སོ་སོ་གི་དེ་ནས་དོན་དག་སྒྲུབ་ཐུབ་ཀྱི་འདུག་འོ་དེ་བྱས་ནས་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་རེད། འོ་ན་འདི་འདྲ་གི་ལུས་རྟེན་བཟང་པོ་དེ་ཅིག་ད་ད་རེས་སྒྲུབ་མ་ཐུབ་ན་འགྲིག་གི་རེད། དེ་སྐྱེ་བ་ཕྱི་མ་ང་དེ་ནས་ཡང་ད་འདི་འདྲ་གི་དཔེ་ལུས་རྟེན་ཅིག་ལེན་ནས་དེའི་ཐོག་ནས་སྒྲུབ་གི་ཡིན་ཟེར་ཡ་འགྲོ་དེ་འདྲ་ཡོད་རེད་པས་ཟེར་ན། དེ་རྩ་བ་ཉིད་ནས་མ། འདི་འདྲ་རྙེད་པ་ད་རེས་ཙམ་གསུངས་འདུག་ཨ། དེ་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། འདི་འདྲ་གི་ལུས་རྟེན་བཟང་པོ་ཅིག་ཐོབ་པ་ད་ད་རེས་ཙམ་རེད། རྗེས་མ་རྗེས་མ་ཤིན་ཏུ་ནས་ཁག་པོ་རེད། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ད་ད་འདི་གནས་སྐབས་ལ་འདི་རེད་རེད་རེད། ད་ད་འདི་ང་ལུས་རྟེན་འདི་ཕུན་སུམ་ཚོགས་པ་ཞིག་ཐོབ་འདུག་རེད། ད་ད་ལོ་ད་དཔེ་དེ་ནས་འགྲོ་ཡ་མ་ཅིག་ལས་ཀ་ག་རེ་ཡིན་ན་ང་རང་སློབ་སྦྱོང་བྱེད་དགོས། དེ་ནང་བཞིན་གྱི་ཅིག་ཚོང་རྒྱབ་དགོས། དེ་ནང་བཞིན་གྱི་ང་རང་གི་ཡང་ཅིག་བུ་ཕྲུག་ད་ད་དེ་ཚོ་གི་དོན་དག་ཅིག་བྱེད་དགོས་ཡོད། ད་ལོ་ཚོ་བཞག་སོང་པོ་ཚོ་བཞག་ད་ལོ་རྗེས་མ་རྗེས་མ་ག་ལེ་ལེ་ངས་སྒྲུབ་གི་ཡིན་ཟེར་ཡ་འགྲོ་གི་ཅིག་དེ་ནས་བྱས་པ་ཡིན་ན་ད་དེ་ཕྱི་བཤོལ་མ་བྱས་མ་གཏོགས། འདི་རྙེད་དཀའ་ཟེར་དུས་རྒྱུའི་སྒོ་ནས་ཧ་ཅང་གི་རྙེད་དཀའ་བོ་ཡིན་པ། ད་གི་རྒྱུའི་སྒོ་ནས་རྙེད་དཀའ་བ་དེ་འདྲ་རེད། དེ་ནས་འཇིག་སླ་ཟེར་གྱི་འདུག་ཨ། འདི་ཧ་ཅང་གི་ཡང་འདིའི་ལུས་རྟེན་འདི་རྩ་བ་ཆེན་པོ་ཅིག་ད་རེད། དེ་འདྲ་ཅིག་ད་རེད། ད་ཡིན་ན་ཡང་འདི་དཔེ་ཧ་ཅང་གི་འཇིག་ལས་སླ་བོ་ཅིག་རེད། འདི་རྙེད་དཀའ་འཇིག་སླ་ཟེར། འོ་དེ་ཡང་འདུག་ག་ལ་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་ཟེར་དེ་གི་ག་རེ་ཟེར་དེ་འཆི་བ་མི་རྟག་དེ་གསུང་དགོས་རེད། རྙེད་དཀའ་བོ་རེད། ག་རེ་ཟེར་རྒྱུའི་སྒོ་ནས་ཧ་ཅང་གི་རྙེད་དཀའ་བོ། འདི་འདྲ་གི་ལུས་རྟེན་ཕུན་སུམ་ཚོགས་པ་འབྲས་བུ་ལུས་རྟེན་འདི་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་ཡ་ལ་རྒྱུ་དེ་ཕུན་སུམ་ཚོགས་པ་ཅིག་སྒྲུབ་དགོས་ཀྱི་རེད་མ་གཏོགས་རྒྱུ་ཕུན་སུམ་ཚོགས་པ་ཅིག་མ་སྒྲུབ་པ་ལ་འབྲས་བུ་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཡོང་གི་མི་འདུག་ད་ང་རང་ཚོ་རང་རང་སོ་སོ་ལ་ཚུར་ཁ་ལོག་ནས་བསམ་བློ་ཅིག་བཏང་ན་རེད་བ་ཡ། ད་ང་རང་དཔེར་ན་ང་འདྲ་བོ་ཡིན་ན་ད་སྐྱེས་ནས་ད་ལྟ་བར་དུ་ལོ་51་རེད་འདུག་དེའི་གནས་སྐབས་ལ་སོ་སོ་སོ་ལ་བསམ་བློ་ཅིག་བཏང་ནས་ཡ་སྐྱེ་བ་རྗེས་མ་དེ་ལ་ང་ཡང་དངོས་གནས་མི་ལུས་ཅིག་ཐོབ་ས་རེད་བསམ་པ་འདྲ་བོ་སེམས་ལ་གདེང་ཚོད་མི་འདུག་ཨ་ཡ། མི་འདུག་ཨ་ཡ། འོ། དེ་ནང་བཞིན་གྱི་ང་རང་ཚོ་དེ་འདྲའི་བསམ་བློ་ཅིག་བཏང་བ་ཡིན་ན་སོ་སོ་ཉིན་ཞག་གཅིག་གི་ནང་ལོགས་ལ་སོ་སོ་གི་བསམ་པའི་འཁྱེར་སོ་བསམ་བློ་གི་ནང་ལ་ཡ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་མང་ང་ཡོང་གི་འདུག་ཅིག་དེ་མ་ཡིན་པའི་བྱམས་པ་དང་བརྩེ་བ་དང་ཨ་ནི་ཅིག་ཡིད་ཆེས་མི་གཞན་ལ་ཡ་གུས་ཞབས་དང་དེ་འདྲའི་མང་ང་ཡོང་གི་འདུག་དེ་ཡང་སྤུས་དག་ལོ་ཅིག་འདུག་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ཅིག་སྐྱེ་འོང་དུས་གང་ལ་སྤུས་དག་པོ། པ། རྒྱུ་དངོས་འཇིགས་གསུམ་ཚང་མ་ཚང་ཚང་དཔེ་སྤུས་དག་པོ་ཅིག་དེ་ཡང་ངང་གིས་ངང་གིས་དཔེ་དེ་ཉི་མ་རེ་ལ་མང་པོ་མང་པོ། ད་དཔེ་དད་པ་འདྲ་བོ་དང་གཅིག་གཅིག་གཅིག་ལ་ཕར་བྱམས་སྙིང་རྗེ་ཟེར་ཡ་འདྲ་བོ་དང་ཚུར་ཚུར་དཔེ་ཨུ་ཚུགས་བརྒྱབ་ན་ཡང་། མགོ་དེ་ཅིག་ཡག་པོ་ཅིག་རེད་ན་པར་རིས་དེ་ཡག་པོ་མ་རེད། པར་རིས་དེ་ཡག་པོ་རེད་ན་མཐའ་དེ་ཡག་པོ་མ་རེད། དེ་ཡོང་གི་འདུག་ཨ་ཡ། དེ་ཡིན་དུས་གང་ལ་ད་ང་རང་ཚོ་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ང་རང་ཚོ་གི་སྐུ་ཐོག་སྔ་མ་དེ་གི་ད་དཔེ་དངོས་གནས་ཁོ་དཀའ་ལས་བརྒྱབ་ནས་ང་ཚོ་འདི་འདྲ་གི་ལུས་རྟེན་ཕུན་སུམ་ཚོགས་པ་འགྲུབ་བྱེད་ཀྱི་ཁོ་རང་རྒྱུ་ཞིག་བསགས་ནས་ད་ནས་གནས་སྐབས་ལ་ཁོང་གི་དཀའ་ལས་བརྒྱབ་ནས་ཁོ་གི་སྐུ་དྲིན་གྱིས་ང་ཚོ་འདི་འདྲ་ཅིག་སྐྱེས་ཡོད་རེད། ད་ང་རང་ཚོ་གཟབ་གཟབ་ཅིག་མ་བྱས་པ་ཡིན་ན་སྐྱེ་བ་རྗེས་མ་ལ་ཡ། དུད་འགྲོ་དང་ད་ང་ཚོ་མཐོང་ཆོས་ལ་ཡོད་པ་དེ་འདི་དུད་འགྲོ་དེ་རེད། དུད་འགྲོ་འདྲ་བོ་དེ་འདྲ་ལ་སྐྱེ་བ་ལེན་བྱེད་ཀྱི་རྒྱུ་འདྲ་བོ་འདྲ་མི་འདྲ་བསགས་བསྡད་པ་ཡིན་ན། ད་ང་ཚོ་འཛམ་བུ་གླིང་འདི་ལ་སྐྱེ་བའི་མི་གི་ལུས་རྟེན་ཅིག་ཐོབ་ནས་ཐོབ་གོ་མ་ཆོད་པ་ཆགས་འགྲོ་གི་རེད་བ་ཡ། དེ་ནི་གང་ལ་ངེས་པར་དུ་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར། སྔ་མ་སྐུ་ཐོག་སྔ་མ་དེ་ག་རེ་བྱས་ཡོད་མེད་ད་ལྟའི་ལུས་ལ་ལྟོས་ན་ལུས་པོ་ལ་ལྟོས་ན་ག་ཅི་དཔོག་ཐུབ་ཀྱི་རེད་ཟེར། ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ཡོད། གཞི་བཏང་གི་འདུག་ཨ་ཡ་དེ། དེ་དཔེ་བསླབ་བྱ་ཆེན་པོ་རེད་ད། ཕྱི་མ་ག་བ་ག་བ་ཡར་འགྲོ་དང་མར་འགྲོ་དེ་སོ་སོ་གི་ད་འདི་ནས་སྐབས་ཀྱི་སོ་སོ་གི་བསམ་བློ་ལ་བརྟག་དཔྱད་ཡག་པོ་བྱས་ད་དེ་ཧ་གོ་གི་རེད། འོ་དེ་གསུངས་འདུག་ཨ་ཡ་བསླབ་བྱ། འོ་དེ་བཞག